གསུམ་གཅིག་དྲིལ་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། དེ་ལྟར་བརྩམས་པའི་དགོས་པ་བཤད་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ཉམས་ལེན་དུ་འདུས་པ། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་རྩ་བའི་ས་བཅད་གསུམ། སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་བབ་ཚུལ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག། སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ། ཐོབ་པ་མི་ཉམས་པར་སྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ་བཤད་པ། སྡོམ་པ་གནས་གཏོང་གི་ཚུལ་བཤད་པ། གསུམ་སྟེ་གང་ཟག་གི་སྡོམ་གསུམ་ཉམས་སུ་ལེན་ཚུལ་བསྟན་པ་དང་དྲུག་ཡོད་པའི་ནང་ནས་གཉིས་པ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་བཤད་པ་ལ་རྩ་བའི་ས་བཅད་གསུམ། ལེན་པའི་ཆོ་ག་བླང་བའི་ཡུལ། རྟེན་གྱི་གང་ཟག་བཤད་པ་དང་གསུམ་ཡོད་པའི་ནང་ནས་གཉིས་པ། བླང་བའི་ཡུལ་བཤད་པ་ལ་སོ་ཐར་གྱི་སྡོམ་པ་བླང་བའི་ཡུལ་བཤད་པ། བྱང་སེམས་ཀྱི་སྡོམ་པ་བླང་བའི་ཡུལ་བཤད་པ། སྔགས་ཀྱི་སྡོམ་པ་བླང་བའི་ཡུལ་བཤད་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། སྔགས་སྡོམ་བླང་བའི་ཡུལ་ལ། ད་སྔགས་སྡོམ་དེ་ལེན་ས་བླ་མ་ག་འདྲ་ཅིག་སྐུ་མདུན་ལེན་དགོས་རེད་ཟེར་དུས། འདི་གི་ད་བླ་མ་དེ་གི་མཚན་ཉིད་བཤད་པ་རེད། བླ་མ་ལ་ཁྱད་ཆོས་འདི་འདྲ་ཅིག་ཚང་སོང་ན་ཨ་ནི་སོ་སོའི་དབང་བསྐུར་ཞུ་ཐུབ་ན་ཡག་པོ་ཡོད་རེད་ཞེས་རེད། སྤྱིར་ས་ཐོབ་ནས་མཆོག་གི་སྤྲུལ་པའི་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་ལས་དབང་བླང་བ་སོགས་མང་དུ་བཤད་ཀྱང་། ཟེར་དུས་ད་ལྟ་ང་ཚོ་དང་འབྲེལ་བ་སྤྱིར་བཏང་ནས་ས་ཐོབ་གྲུབ་པ་ཐོབ་ཚར་ནས། མཆོག་གི་སྤྲུལ་སྐུ་ཟེར། མཆོག་གི་སྤྲུལ་པའི་སྐུ་ཟེར་དུས་ནམ་རྒྱུན་གྱི་མཛད་པ་12སྟོན་མཁན་གྱི་མཆོག་གི་སྤྲུལ་སྐུ་ཟེར་དགོས་མ་རེད། སྤྲུལ་པ་མཆོག་གི་སྐུ་ལ་ཟེར་དགོས་རེད། ཀྱེ་རྡོར་ལྟ་བུ། བདེ་མཆོག་ལྟ་བུ། དུས་འཁོར་ལྟ་བུ་འདི་ཚོ་ལ་ཟེར་དགོས་རེད། བྱས་ཙང་སྤྱིར་ས་ཐོབ་ནས་དེ་གྲུབ་པ་ཐོབ་ཚར་བའི་མཇུག་ལ། སྤྲུལ་པ་མཆོག་གི་སྐུ་སྟེ། མཆོག་གི་སྤྲུལ་པའི་སྐུ་སྟེ་སྤྲུལ་པ་མཆོག་གི་སྐུ། དེ་ནས་ཀྱེ་རྡོར་ལྟ་བུ། བདེ་མཆོག་ལྟ་བུ། དུས་འཁོར་ལྟ་བུ། གསང་འདུས་ལྟ་བུ་ལ་སོགས་ལས་དབང་བླང་བའི་སྐད་ཆ་ཅིག་ཡོད་རེད། ཨ་ནི་རྒྱུད་ནང་ལ་གསུངས་བཞིན་འདུག་ཟེར་བ་རེད། ད་ག་ནང་བཞིན་ལོངས་སྤྱོད་རྫོགས་པའི་སྐུ་ལས་ཟེར་འདི་ས་ཐོབ་ནས་ཟེར་ཏེ་མཐའ་ཡི་གསལ་བྱེད། བ་ལ། ཆུ་དང་བ་ལ་སྦྱར་དགོས་རེད། ས་ཐོབ་ནས་ལོངས་སྤྱོད་རྫོགས་པའི་སྐུ་ལས་ཟེར་དུས། ཨ་ནི་གྲུབ་པ་ཐོབ་ཚར་བ་ཡིན་མཁན། གྲུབ་ཐོབ་ནང་ནས་གྲུབ་ཐོབ་འབྲིང་གི་གྲས། འབྲིང་གི་གྲས་ནས་ས་བཅུ་པ་ལ་གནས་མཁན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་ལས་དབང་བླང་བ་སོགས་རྒྱུད་ནང་དུ་མང་བར་བཤད་དེ་གསུངས་པ་ཡིན་ན་ཡང་ཟེར་བ་དེ་འདྲ་གསུངས་འདུག། ད་གྲུབ་པ་ཐོབ་ཚར་ནས་སྤྲུལ་པ་མཆོག་གི་སྐུ། ཀྱེ་རྡོར་ལ་སོགས་སྐུ་མདུན་ནས་དབང་བླང་མཁན་ཡིན་འདུག་ཟེར། འདི་ད་ས་དང་པོ་ནས་བཟུང་ནས་དེ་ནི་ས་དང་པོ་ནས་ས་མཚམས་བཟུང་དགོས་རེད། དེ་ས་བརྒྱད་པ་དགུ་པ་བར་དུ། ད་དེ་ས་བཅུ་པ་དེ་ཚོ་ལོངས་སྤྱོད་རྫོགས་པའི་སྐུ་ལས་ཁ་ཐུག་དབང་ཞུ་དགོས་རེད། བྱས་ཙང་སྤྱིར་ས་ཐོབ་ནས་ཏེ། སྤྱིར་བཏང་ནས་གྲུབ་པ་ཐོབ་ཚར་བའི་མཇུག་ལ། མཆོག་གི་སྤྲུལ་པའི་སྐུ་སྟེ་སྤྲུལ་པ་མཆོག་གི་སྐུ། ཀྱེ་རྡོ་རྗེ་དང་འཁོར་ལོ་བདེ་མཆོག་དང་དུས་འཁོར་ལ་སོགས་ལས་དབང་བླང་བའི་རྣམ་གཞག་ཅིག་ཨ་ནི་རྒྱུད་ལས་མང་པོ་གསུངས་ཀྱི་འདུག་ཟེར་བ་ལ། ད་ག་ནང་བཞིན་དེ་ནས་གྲུབ་པ་ཐོབ་ཚར་བའི་མཇུག་ལ། དེ་ནས་གྲུབ་ཐོབ་འབྲིང་གི་གོ་གནས་ཐོབ། གྲུབ་ཐོབ་འབྲིང་གི་གོ་གནས་ནང་ནས་ཀྱང་དེ་ནས་མཐོ་ཤོས་ས་བཅུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལོངས་སྤྱོད་རྫོགས་པའི་སྐུ་ལས་དབང་བླང་བ་སོགས་ཀྱི་རྣམ་གཞག་མང་པོ་ཅིག་རྒྱུད་སྡེ་ནང་དུ་བཤད་དེ་གསུངས་པ་ཡིན་ན་ཡང་། ད་ལྟ་ང་ཚོའི་སྐབས་ཐོག་ལ་ང་ཚོ་ལ་མཁོ་ཡ་སྐད་ཆ་གང་ཡང་མ་རེད་ཟེར་བ་རེད། ད་ང་རང་ཚོ་ག་འདྲ་རེད། ང་རང་ཚོ་སོ་སོའི་སྐྱེ་བོ་སློབ་མ་ཅིག་རེད། དེ་ལ་དབང་ལེན་སའི་ཡུལ་སློབ་དཔོན་གྱི་མཚན་ཉིད་ག་འདྲ་རེད་ཤེས་པ་རེད། བྱས་ཙང་སོ་སོའི་སྐྱེ་བོའི་སློབ་མ་སྣོད་ལྡན་ཞིག་གིས་ཟེར་དུས། ད་དབང་ཞུ་མཁན་སོ་སོའི་སྐྱེ་བོའི་སློབ་མ་ཡིན་མཁན། དེའང་དེ་ནས་སྣོད་ལྡན་ཟེར་དུས་ད་བླ་མ་ལྔ་བཅུ་པའི་གཞུང་ལྟ་བུ་ཅིག་ལ་སློབ་སྦྱོང་བྱས་ཚར་བ་ཡིན་མཁན། ཨ་ནི་བླ་མ་ཚུལ་བཞིན་དུ་བསྟེན་ཐུབ་པ་ཡིན་མཁན་དེ་འདྲ་ཅིག་གིས་ཡིན་ཟེར། ད་སྣོད་ལྡན་ཟེར་དུས། ད་སྤྱིར་བཏང་ཁོ་རང་ལུས་ལ་སྦྱར་ན་ཡང་འགྲིག་གི་རེད་དེ། ད་རེས་སྣོད་ལྡན་ཟེར་གཙོ་ཆེ་ཤོས་བླ་མ་ལྔ་བཅུ་པ་དང་གཞུང་ལ་སྦྱངས་ཚར་བ་ཅིག་དགོས་ཀྱི་རེད། བྱས་ཙང་སློབ་མ་སྣོད་ལྡན་ཞིག་གིས་ཏེ་དབང་ཞུ་མཁན་གྱི་སློབ་མ་སོ་སོའི་སྐྱེ་བོ་ཡིན་མཁན། ཨ་ནི་ག་སོ་རེད། བླ་མ་ལྔ་བཅུ་པའི་ལྟ་བུ་གཞུང་ལ་སྦྱངས་པ་བྱས་ཚར་ནས་བླ་མ་ཚུལ་བཞིན་དུ་བསྟེན་ཐུབ་མཁན་ཅིག་གིས། དེ་ནི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ལ་དབང་ཞུ་དགོས་རེད་ཟེར་བ་རེད། ད་དེ་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དབང་ཞུ་དགོས་རེད། དེ་ལྟ་བུའི་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་དབང་ཞུས་པའི་དབང་དུ་བྱས་ནས། དབང་བསྐུར་མཁན་བླ་མ་དེ་ཡི་མཚན་ཉིད་སྤྱིར་བཏང་ནས་རྒྱུད་སྡེ་ནང་ནས་མང་པོ་ཞིག་གསུངས་འདུག་ཟེར། དཔེར་ན། འཁོར་ལོ་ཁ་སོགས་ཏེ། རྡོ་རྗེ་གུར་ལ་སོགས་པའི་རྒྱུད་སྡེ་རྣམས་ལས་ཨ་ནི་བླ་མའི་མཚན་ཉིད་མང་དུ་གསུངས་པ་རྣམས། ང་རང་ཚོ་རྒྱ་ཆེ་དྲགས་ན་ལམ་སང་ཨ་ནི་རྒྱུད་དེ་དང་དེར་ལྟ་ཐུབ་པའི་ཡོད་མ་རེད། དེ་ནི་རྒྱུད་ནང་དུ་མང་དུ་གསུངས་པ་ཐམས་ཅད་མདོར་བསྡུས་ནས་སློབ་དཔོན་བ་བི་ལྷ་གིས་དེ་ནི་ཡི་དམ་གྱིས་བཀའ་གནང་བ་ལྟར་བླ་མ་50་པའི་གཞུང་བརྩམས་པ་རེད་ཟེར། ད་བླ་མ་50་པའི་གཞུང་ནང་ལ་ཨ་ནི་དབང་བླང་སའི་རྡོ་རྗེ་སློབ་དཔོན་དེ་གི་མཚན་ཉིད་བཤད་ཀྱི་འདུག་ཟེར་བ་རེད། དེ་ཡང་དབང་ཞུ་མཁན་སོ་སོའི་སྐྱེ་བོ་གཅིག་གིས་དབང་ཞུ་ས་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་གཅིག་ལ་ཨ་ནི་མཚན་ཉིད་ཚང་ཡོད་ན་དེ་འདྲའི་མཚན་ཉིད་ཚང་བའི་རྡོ་རྗེ་སློབ་དཔོན་གྱི་སྐུ་མདུན་ནས་དབང་ཞུ་དགོས་རེད་ཟེར་གསུངས་པ་རེད། དེ་འདྲའི་དེ་སོ་སོའི་སྐྱེ་བོའི་སློབ་མ་གཅིག་གིས་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་ལ་དབང་ཞུ་བའི་སྐབས་སུ་སོ་སོའི་སྐྱེ་བོའི་རྡོ་རྗེ་སློབ་དཔོན་དེའི་མཚན་ཉིད་དེ་ནི་བླ་མ་50་པ་ནས་གསུངས་པ་ནང་བཞིན་ཚང་བ་ཡིན་ན་དེ་ནི་དབང་ཞུས་ན་ཡག་པོ་ཡོད་རེད་ཞེས་པ་རེད། འདི་རེད་བ། བླ་མ་50་ཁ་སང་སྦྱང་ཡ་དེ་རེད། བསྟེན་ཅིང་དུལ་ལ་བློ་གྲོས་ལྡན། ཟེར་ད་འདི་ལ་སྔགས་སྡོམ་བཤད་པའི་སྐབས་སུ་བླ་མ་50་པའི་གཞུང་མ་གཏོགས་འདི་གཞུང་དེ་གསུངས་ཡོད་དང་མཚན་ཉིད་དང་འདི་རེད། ཅེས་ད་བསྟེན་ཅིང་སྟེ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ནི་འཇམ་པོ་ཞེ་པོ་ཡོད་པ། ག་ས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་འཇམ་པོ་རང་མེད་པ་ཡིན་ན་སློབ་མ་དེ་དེ་ནི་ཏོག་ཙམ་ཁག་པོ་ཆགས་ཡོང་བ། ད་འདི་ཙམ་བསྡད་ཐུབ་ཁག་པོ་བྱེད་ས་རེད་བསམ་བསམ་བྱུང་ཡོད། དང་པོ་ནས་ཉོབ་འགྲོ་གི་རེད། བྱས་ཙང་བསྟེན་ཅིང་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཚང་མ་འཇམ་པོ་ཡིན་པ། དུལ་ལ་སྟེ། ཏིང་ངེ་འཛིན་གྱི་ཡོན་ཏན་ཡོད་མཁན། བློ་གྲོས་དང་ལྡན་པ་སྟེ། ཤེས་རབ་ཀྱི་ཡོན་ཏན་ཡང་ཡོད་མཁན་ཟེར་བ་རེད། ཨ་ནི་བཟོད་ལྡན་ཏེ། དེ་ནི་སློབ་མའི་ཆེད་དུ། དཔེར་ན་སློབ་མའི་ཆེད་དུ་དབང་བསྐུར་བ་ལ་སོགས་པའི་སྐབས་སུ་འོ་བརྒྱལ་ཏོག་ཙམ་ཡོད་རེད་དེ། འོ་བརྒྱལ་ལ་འཚེར་སྣང་རྩ་ནས་མི་བྱེད་མཁན་ཅིག་དེ་འདྲའི་དགོས་ཀྱི་རེད་ཟེར་བ་རེད། ཨ་ནི་དྲང་ལ་གཡོ་སྒྱུ་མེད་ཟེར་དུས། དྲང་ལ་གཡོ་མེད། དྲང་ལ་སྒྱུ་མེད་ཟེར་འགྲོ་གི་རེད། ཨ་ནི་ཐུགས་རྒྱུད་དྲང་པོ་ཞེ་པོ་ཅིག་ཡིན་ཙང་། རང་ལ་སྐྱོན་ཡོད་ན་ཡང་སྐྱོན་མེད་དུ་འདུག་དེ་ནི་མི་བྱེད་མཁན་གྱི་བླ་མ་ཅིག་བཙལ་དགོས་ཀྱི་ཡོད་རེད། དྲང་ལ་སྒྱུ་མེད་ཟེར་དུས། སྒྱུ་དེ་དེ་རེད། ས་ག་ཏུ་ག་ཤེད་སྒྱུ། ར་ག་ཏུ་ག་སྒྱུ་མ་རེད། ཨ་ནི་དྲང་ལ་སྒྱུ་མེད་ཟེར་དུས། ཐུགས་རྒྱུད་དྲང་པོ་ཞེ་པོ་ཡིན་པ་ཡིན་ཙང་། རང་ལ་ཡོན་ཏན་མེད་ན་ཡང་ཡོད་མདོག་མདོག་བྱེད་མཁན་བླ་མ་དེ་འདྲ་བསྟེན་རུང་གི་མ་རེད། དེ་མ་ཡིན་པ་ཅིག་བསྟེན་དགོས་ཀྱི་རེད་ཟེར་བ་རེད། འོ་ད་དེ་དྲང་ལ་གཡོ་མེད། དྲང་ལ་སྒྱུ་མེད་ཟེར། སྒྱུ་དེ་ས་ག་ཏུ་ག་ཤེད་ཀྱི་སྒྱུ་རེད། བྱས་ཙང་དེ་ཡིན་དུས་ཐུགས་རྒྱུད་དྲང་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་། ཁོ་རང་ལ་སྐྱོན་ཡོད་ན་ཡང་སྐྱོན་མེད་མདོག་མདོག་མི་བྱེད་མཁན་གྱི། སྐྱོན་མེད་མདོག་མདོག་སྐྱོན་མེད་དང་མི་བྱེད་མཁན་གྱི་བླ་མ་ཅིག་དགོས་ཀྱི་རེད། རེད་བ། དེ་ནས་སྐྱོན་ཡོད་ན་ཡོད་ཟེར་ཁ་ཐུག་གསུང་ཐུབ་པའི་བླ་མ་ཅིག་དགོས་ཀྱི་རེད། ཨ་ནི་ཐུགས་རྒྱུད་དྲང་པོ་ཡིན་ཙང་། དེ་ནས་རང་ལ་ཡོན་ཏན་ནི་མེད་ན་ཡང་ཡོད་མདོག་མདོག་མི་བྱེད་མཁན་གྱི་བླ་མ་ཅིག་དགོས་ཀྱི་རེད། དེ་འདྲའི་ཁྱད་ཆོས་ཚང་དགོས་རེད་ཟེར་བ་རེད། དེ་ནི་སྔགས་དང་། སྔགས་ཟེར་ཏེ་ཞི་རྒྱས་དབང་དྲག་གི་ལས་རྣམས། དེ་ནི་རང་རང་གི་ལས་སྦྱོར་གྱི་སྔགས་དང་། རང་རང་གི་རྫས་ལ་སོགས་པའི་སྒོ་ནས་ཨ་ནི་ཞི་རྒྱས་དབང་དྲག་གི་ལས་ཐམས་ཅད་སྒྲུབ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། སྔགས་དང་། རྒྱུད་ཀྱི་སྦྱོར་བ་ཤེས་ཏེ། དེ་ནི་སློབ་མ་ལ་རྒྱུད་བཤད་པའི་སྐབས་སུ་རྒྱུད་བཤད་པའི་བཤད་སྟངས་ག་འདྲ་ཡིན་མིན་ཚང་མ་ཨ་ནི་ཤེས་མཁན་ཅིག་དགོས་ཀྱི་རེད། བྱས་ཙང་རྒྱུད་ཀྱི་སྦྱོར་བ་ཤེས་ཟེར་དུས། སློབ་མ་ལ་རྒྱུད་གསུངས་པའི་སྐབས་སུ་སློབ་མ་དེ་ལ་རྒྱུད་བཤད་པའི་བཤད་སྟངས་དེ། རྒྱུད་བཤད་པའི་བཤད་ཐབས་ཟེར་བ་རེད། རྒྱུད་བཤད་པའི་བཤད་སྟངས་དེ་ག་འདྲ་བྱས་ནས་བཤད་དགོས་ཀྱི་ཡོད་མེད་དེ་ཚོའི་སྐོར་ཡང་ཤེས་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནི་སྙིང་རྗེར་ལྡན་ཞིང་ད་གལ་ཆེ་ཤོས་ཅིག་སེམས་ཅན། སྤྱིར་སེམས་ཅན་སྒོས་སུ་ད་ལྟ་དབང་ཞུ་མཁན་སློབ་མ་དེ་ལ་སྙིང་རྗེ་ཆེན་པོ་ཡོད་མཁན། བསྟན་བཅོས་མཁས་ཟེར་ན་མདོ་ཕ་རོལ་ཏུ་ཕྱིན་པའི་བསྟན་བཅོས། དེ་ནི་མདོ་དང་གཞུང་དེ་ཚོ་ལ་མཁས་པ་ཡིན་མཁན་ཟེར་བ་རེད། དེ་ནི་དེ་ཉིད་བཅུ་ནི་ཡོངས་སུ་ཤེས་ཟེར། དེ་ཉིད་ཟེར་ན་ངེས་དོན་གྱི་སྐད་ཆ། དེ་ཉིད་ངེས་དེ་ཁོ་ན་ཉིད་ངེས་པའི་དོན་ཟེར་དེ་རེད། དེ་ནི་ཆོ་ག་ལ་སོགས་ལ་མཁོ་བའི་དེ་ཉིད་དེ་ངེས་དོན་བཅུ། དེ་ནི་ཆ་ཚང་ཤེས་མཁན་ཅིག་དགོས་ཀྱི་རེད་ཟེར། དེ་ཉིད་བཅུ་ནི་ཡོངས་སུ་ཤེས། ད་དེ་ཉིད་བཅུ་ནི་ཟེར་ཏེ། ད་ལྟ་དེ་བླ་མ་50་ནང་མ་གསུངས་པ་འདི་མ་གཏོགས། དེ་འདི་ལ་དེ་ཉིད་བཅུ་དེ་ལ་དེ་ནི་འོང་གི་འདུག་བ། ད་ལྟ་དེ་གསང་བའི་དེ་ཁོ་ན་ཉིད་བཅུ། ཕྱིའི་དེ་ཁོ་ན་ཉིད་བཅུ། དེ་ནས་ག་སོ་རེད། ཆོ་གའི་དེ་ཁོ་ན་ཉིད་བཅུ་ཟེར་འདྲ་བོ། སློབ་དཔོན་ནི་ཉེ་བར་མཁོ་བའི་དེ་ཁོ་ན་ཉིད་བཅུ་ཟེར་འདྲ་བོ། དེ་ཁོ་ན་ཉིད་དེ་ཁོ་ན་བཅུ་ཟེར་བ་ཚང་མ་འདི་ན་བཤད་སོང་། དེ་ཉིད་བཅུ་ནི་ཡོངས་སུ་ཤེས། འདི་བཤད་སོང་བ་རེད། ད་ལྟ་བུ་འགྲེལ་པའི་ནང་འདུག་དེ་ཉིད་བཅུ་ནི་ཡོངས་སུ་ཤེས་ཏེ། ཨ་ནི་དེ་ཁོ་ན་ཉིད་བཅུ། ངེས་དོན་རིགས་མ་འདྲ་བ་བཅུ་ཡོངས་སུ་ཤེས་ཆ་ཚང་ཨ་ནི་མཁྱེན་མཁན་ཅིག་དགོས་ཀྱི་རེད་ཟེར་གྱི་རེད། དེ་ནས་དཀྱིལ་འཁོར་བྲི་བའི་ལས་ལ་མཁས་ཟེར། དང་པོ་རྙེད་པ་ནས་བཟུང་ནས་མཇུག་གཟེངས་བསྟོད་ཀྱི་བར་གྱི་དཀྱིལ་འཁོར་བྲི་བའི་ལས་ལ་མཁས་པ་ཡིན་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། དེ་ནས་སྔགས་ཤེས་པ་ཡི་སྦྱོར་བ་ཤེས། སྔགས་ཤེས་པའི་སྦྱོར་བ་ཤེས་ཏེ། དེ་ནས་སློབ་མའི་བློ་དང་འཚམས་པའི་སྔགས་ཤེས་ཐུབ་མཁན་ཅིག་དགོས་ཀྱི་རེད། སྔགས་ཤེས་པ་ཡི་སྦྱོར་བ་ཤེས་ཟེར་ན། རང་ལ་ཆོས་ཞུ་མཁན་གྱི་སློབ་མ་དེ་ཡི་བློ་དང་འཚམས་པའི་སྔགས་ཤེས་ཐུབ་མཁན་ཅིག་དགོས་རེད་ཟེར་བ། དེ་ནི་རབ་ཏུ་དང་ཞིང་། ད་རབ་ཏུ་དང་ཞིང་། རབ་ཏུ་དང་ཞིང་ཟེར་ན་སྤྱིར་ཐེག་པ་ཆེན་པོ་དང་ཡང་སྒོས་གསང་སྔགས་རྡོ་རྗེ་ཐེག་པ་ལ་དད་པ་བརྟན་པོ་ཡོད་མཁན་ཅིག་བླ་མ་ཅིག་དགོས་རེད་ཟེར་བ་དབང་ཞུ་ལ། ཨ་ནི་དབང་པོ་དུལ་ཟེར། དབང་པོ་དུལ་ཟེར་ན་ཨ་ནི་ལུས་ངག་ཡིད་གསུམ་གྱི་དང་འབྲེལ་བའི་ལས་ཀ་སྡུག་ཅག་རྩ་བ་ནས་མི་བྱེད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། ད་དེ་འདྲའི་གི་མཚན་ཉིད་ཚང་ན་ཨ་ནི་རང་གི་དབང་ཞུ་སའི་བླ་མ་ཆགས་སོང་བ་རེད། དབང་ཞུས་ཚར་སོང་ན་ཨ་ནི་སྐྱབས་གནས་ཀུན་འདུས་སུ་འཛིན་དགོས་རེད་ཟེར་བ་རེད། ཞེས་གསུངས་སོ། ད་དེ་ལ་བཅུ་དེ་ཉིད་བཅུ་ནི་དེ་ལ་ཟེར་ན་དེའི་ནང་ནས་དེ་ལ་དེ་བླ་མ་50་པ་ནང་དུ་བླ་མའི་དབང་ཞུ་སའི་བླ་མ་དེའི་མཚན་ཉིད་མང་པོ་བཤད་པ་དེ་ལ་དེ་དེའི་ནང་ནས་ཨ་ནི་ད་ལྟ་གསལ་པོ་མེད་པ་དེ་དེ་ཉིད་བཅུ་དེ་རེད། དེ་ཉིད་བཅུ་ནི་ཡོངས་སུ་ཤེས་ཟེར་ན་ད་དེ་ཉིད་བཅུ་ཟེར་དེ་ཁོ་ན་ཉིད་བཅུ། ད་ག་རང་བཅུ། ངེས་དོན་བཅུ་དེ་རེད། ངེས་དོན་བཅུ་དེ་འདི་ན་མ་ཤེས་པ་ཡིན་དུས་ཨ་ནི་གང་དང་གང་དང་གང་རེད་ཟེར་བ་ཡིན་ན་ཨ་ནི་དེ་ཁོ་ན་ཉིད་བཅུ་དེ་ལ་ཁ་ཤས་ཡོད་རེད་ཟེར་བ་རེད། གསང་བའི་དེ་ཁོ་ན་ཉིད་བཅུ་ཟེར་བ་ལྟ་བུ། ཕྱིའི་དེ་ཁོ་ན་ཉིད་བཅུ་ཟེར་བ་ལྟ་བུ་མང་པོ་ཡོད་པའི་ནང་ནས་དང་པོ་ཨ་ནི་གསང་བའི་དེ་ཁོ་ན་ཉིད་བཅུ་བཤད་པ་རེད། བཅུ་བཤད་པ་ནི་ཟེར་བ་རེད། དེ་ཡང་རྡོ་རྗེ་སྙིང་པོ་རྒྱན་གྱི་རྒྱུད་ལས་འདི་གསུངས་འདུག་ཟེར་བ་རེད། གསང་བའི་དེ་ཁོ་ན་བཅུ་དེ། ཕྱིར་བཟློག་གཉིས་ཀྱི་ཆོ་ག་དང་། གསང་དང་ཤེས་རབ་ཡེ་ཤེས་དང་། ཁ་སྦྱོར་འབྱེད་པའི་ཆོ་ག་དང་། གཏོར་མ་རྡོ་རྗེ་འདེབས་པ་དང་། དྲག་ཤུལ་སྒྲུབ་པའི་ཆོ་ག་དང་། རབ་གནས་དང་ནི་དཀྱིལ་འཁོར་སྒྲུབ། གསང་བའི་དེ་ཉིད་བཅུ་ཡིན་ནོ་ཞེས་པ་སྟེ་ཟེར་བ། ཕྱིར་བཟློག་གཉིས་ཀྱི་ཆོ་ག་དང་སྟེ། སྲུང་འཁོར་བསྒོམས་ནས་གནོད་པ་ཕྱིར་བཟློག་པ། འཁོར་ལོ་བྲིས་ནས་གནོད་པ་ཕྱིར་བཟློག་པ། དེ་ཚོ་ཨ་ནི་བྱེད་པའི་བྱེད་སྟངས་སྐོར་ཆ་ཚང་མཁྱེན་མཁན་ཅིག་མཁྱེན་མཁན་མཁྱེན་པ་དང་ཟེར་བ་རེད། དེ་དགོས་ཡ་གཅིག་རེད། གསང་བ་ཤེས་རབ་ཡེ་ཤེས་སམ་གསང་བའི་དབང་བསྐུར་བྱེད་ཐུབ་མཁན། ད་དབང་ཞིག་འདུག་ན་གསང་བ་ཤེས་རབ་ཡེ་ཤེས་དང་དབང་བསྐུར། དབང་བསྐུར་དབང་བཞི་ཆར་བསྐུར་བའི་བསྐུར་སྟངས་ཀྱི་ཆོ་ག་ཆ་ཚང་ཤེས་མཁན་ཅིག་དགོས་རེད་ཟེར་བ་རེད། དེ་ནི་ཁ་སྦྱོར་འབྱེད་པའི་ཆོ་ག་དང་སྟེ། དྲག་པོའི་ལས་ཀྱི་སྒོ་ནས་དགྲ་གི་སེམས་དང་ལུས་གཉིས་ཁ་ཁ་འབྱེད་ཐུབ་མཁན་ཅིག་དགོས་ཀྱི་རེད། དགོས་པ་བྱུང་ན། དགོས་པ་བྱུང་ན་ལས་སྦྱོར་བྱེད་དགོས་པ་ཡིན་དུས་ཁ་སྦྱོར་འབྱེད་པའི་ཆོ་ག་དང་སྟེ། དྲག་པོའི་ལས་ཀྱི་སྒོ་ནས་དགྲ་ཡི་ལུས་དང་སེམས་གཉིས་ཁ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 ར་བཟོ་ཐུབ་པར་བྱེད་མཁན་གཅིག་གི་ཁྱད་ཆོས་ཚང་དགོས་རེད་ཟེར། ཨ་ནི་གཏོར་མའི་ངེས་དོན་དང་། ད་གཏོར་མའི་ངེས་དོན་དང་། རྡོ་རྗེ་འདེབས་པའི་ངེས་དོན་དང་། དེ་ནས་དྲག་ཤུལ་སྒྲུབ་པའི་ཆོ་ག་དང་སྟེ། ལྷ་གནས་ལ་བབས་པའི་ལྷ་གནས་ལ་བོར་བའི་ཆོ་ག་ཟེར་དེ་རེད། དེ་ཤེས་མཁན་ཅིག་དགོས་ཀྱི་རེད་ཟེར། ད་ལྷ་དྲག་ཤུལ་སྒྲུབ་པའི་ཆོ་ག་ཟེར། ལྷ་གནས་ལ་བོར་བའི་བོར་བ། ལྷ་གནས་ལ་བོར་བ་ཤེས་པའི་ཆོ་ག་ཟེར་དུས། ལྷ་དེ་ལ་བསྒྲུབས་ནས་ཡག་པོ་བསྒྲུབས་བསྒྲུབས་བསྒྲུབས་ནས་སྒྲུབ་རོགས་མ་བྱས་པ་ཡིན་ན་ལྷ་དེ་ལ་ཆད་པ་བཏང་བའི་ཆོ་ག་ཅིག་ཡོད་རེད། དཔེར་ན་ཆད་པ་བཏང་ཡ་ཟེར་ན་ང་རང་ཚོ་ཁྲིམས་འགལ་བྱས་ན་ཆད་པ་བཏང་གི་རེད་བ། དཔེ་དེ་ནང་བཞིན་གྱི་རང་གི་ཡི་དམ་སྒྲུབ་སྒྲུབ་སྒྲུབ་ནས་སྒྲུབ་མ་ཐུབ་ན་ཨ་ནི་ལྷ་དེ་ལ་ཆད་པ་བཏང་བའི་ཆོ་ག་ཡོད་རེད། དེ་ཤེས་མཁན་ཅིག་དགོས་རེད་ཟེར་བ་རེད། དྲག་ཤུལ་སྒྲུབ་པའི་ཆོ་ག་སྟེ། ལྷ་གནས་ལ་བོར་བའི་ཆོ་ག་ཤེས་པ། ཡང་ན་ལྷ་གནས་ལ་བོར་བའི་ཆོ་ག་ཤེས་པ་ཟེར་ན། ཨ་ནི་ལྷ་དེ་སྒྲུབ་སྒྲུབ་ནས་རང་གིས་སྒྲུབ་མ་ཐུབ་བྱུང་ན་ལྷ་དེ་ལ་ཆད་པ་བཅད་དགོས་རེད། ཆད་པ་བཅད་པའི་ཆོ་ག་ཤེས་མཁན་ཅིག་དགོས་རེད་ཟེར་བ་རེད། དེ་ནས་རབ་གནས་ཀྱི་ཆོ་ག་ཤེས་མཁན། དཀྱིལ་འཁོར་སྒྲུབ་པའི་ཆོ་ག་ཤེས་མཁན། དེ་ཚོ་གསང་བའི་དེ་ཁོ་ན་ཉིད་བཅུ་སྟེ། གསང་སྔགས་བླ་མེད་ཀྱི་རྡོ་རྗེ་སློབ་དཔོན་ལ་མཁོ་བའི་ཁྱད་ཆོས་རེད་ཟེར། ཁྱད་ཆོས་བཅུ་པོ་དེ་རེད་ཟེར། དེ་འདི་ཤེས་པ་རེད། ད་འདི་གསང་བའི་དེ་ཉིད་བཅུ་ཡིན་ནོ། འདི་གསང་སྔགས་བླ་མེད་ཀྱི་རྡོ་རྗེ་སློབ་དཔོན་ལ་མཁོ་བའི་དེ་ཁོ་ན་ཉིད་ངེས་དོན་དེ་ནི་བཅུ་པོ་དེ་ཡིན་ནོ་ཟེར་བ་རེད། དེ་ད་དེ་ལ་དེའི་ཕྱིར་དེ་ཕྱིར་ཕྱིའི་དེ་ཁོ་ན་ཉིད་བཅུ་ཟེར་ཏེ། དཀྱིལ་འཁོར་ཏིང་འཛིན་ཕྱག་རྒྱ་དང་། འདི་ཁ་ཐུག་ལབ་ན་འགྲིག་གི་རེད། དཀྱིལ་འཁོར་བྱས། ཏིང་ངེ་འཛིན་སྒོམ་སྟངས་བྱས། དེ་ནི་ལག་པའི་ཕྱག་རྒྱ་བཅས་སྟངས་བྱས། འདི་ལ་འགྲེལ་ན་ཡང་འགྲིག་གི་རེད་གསུངས་འདུག་ཡང་ན་ དཀྱིལ་འཁོར་ཟེར་དེ་གཅིག་ད་ལྟ་དེ་གཉིས་འདྲ་བྱས་ན་དཀྱིལ་འཁོར་ཟེར་ན་ད་ལྟའི་ཞུ་བ་ནི་དཀྱིལ་འཁོར་ཨ་ནི་ད་བྲི་བ་དང་སྒྲུབ་པ་ལ་སོགས་པ་ལ་མཁས་པ་ཡིན་མཁན། ཏིང་ངེ་འཛིན་སྒོམ་ཚུལ་སྐོར་ལ་མཁས་པ་ཡིན་མཁན། ལག་པའི་ཕྱག་རྒྱ་བཅའ་བ་ལ་སོགས་པ་ལ་མཁས་པ་ཡིན་མཁན་དེ་ལབ་ནའི་འགྲིག་གི་རེད། ཡང་ན་དཀྱིལ་འཁོར་ཟེར་དེ་རང་འཇགས་བྱས་ནས་དཀྱིལ་འཁོར་བྲི་བ་དང་སྒྲུབ་པའི་ཚུལ་ལ་མཁས་པ་ཡིན་མཁན་བྱས། ཏིང་ངེ་འཛིན་དེ་ལ་གསུམ་འགྲེལ་བ་རྒྱག་གི་རེད། གསུམ། ཡང་ན་དེ་ནས་སྦྱོར་བའི་ཏིང་ངེ་འཛིན། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན། དེ་ནས་ལས་རྒྱལ་མཆོག་གི་ཏིང་ངེ་འཛིན་གསུམ་འགྲེལ་བ་རྒྱག་གི་རེད། ད་སྦྱོར་བའི་ཏིང་ངེ་འཛིན་ཟེར་ན་གཞལ་ཡས་ཁང་གི་ནང་དུ་གཙོ་བོ་ཀྱེ་རྡོ་རྗེ་ལྟ་བུ་བསྐྱེད་པ། དེ་ལ་དེ་ནས་སྦྱོར་བའི་ཏིང་ངེ་འཛིན་སོགས་འདིའི་སྐོར་ཡང་ད་གཙོ་ཆེ་ཤོས་གཞལ་ཡས་ཁང་གི་ནང་དུ་དཀྱིལ་འཁོར་གྱི་གཙོ་བོ་དེ་བསྐྱེད་པའི་བསྐྱེད་སྟངས་ལ་མཁས་པ་ཡིན་མཁན་ཅིག་དགོས་རེད་ཟེར། འདི་སྦྱོར་བའི་ཏིང་ངེ་འཛིན་རེད། འདི་ཏིང་ངེ་འཛིན་ལ་མཁས་པ། དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་དུས་དེ་ནས་དེའི་རྗེས་ལ་ད་དེ་ནས་རྒྱུ་རྡོ་རྗེ་འཛིན་པ་བསྐྱེད། འཁོར་ལྷ་མོ་དབྱུང་། སྐུ་གསུང་ཐུགས་ཀྱི་བྱིན་གྱིས་བརླབས། ཡེ་ཤེས་པ་བཅུག་རིགས་བདག་གི་རྒྱས་བཏབ། དེ་ནས་མཆོད་པ་དང་བསྟོད་པ་ཕུལ་བ་དེ་ཡན་ཆད་དེ་ལ། དེ་ནས་དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་དགོས། འདིའི་སྐོར་ལ་ཡང་མཁས་པ་ཡིན་མཁན་བྱས་པ་རེད། ད་ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་དུས་ད་དེའི་མཇུག་ཏུ་དེའི་མཇུག་ལ་དེ་ནས་ཡུམ་གྱི་མཁའ་ནང་དུ་ཡོད་པའི་ཐིག་ལེ་ཡུངས་འབྲུ་ཙམ་ལ་རྟེན་དང་བརྟེན་པར་བྱེད་པའི་དཀྱིལ་འཁོར་བསྐྱེད་པ་ལ་སོགས་པ་དེ་ལ་མཁས་པའི་ཏིང་ངེ་འཛིན་དེ་ལ་ཨ་ནི་ལས་རྒྱལ་མཆོག་གི་ཏིང་ངེ་འཛིན་ཟེར་བ་ད་དེ་ཚོ་ཡང་མཁས་པ་རེད་ཟེར། དེ་ནས་ད་ག་ནང་བཞིན་ཕྱག་རྒྱ་ཟེར་ཏེ། དམ་རྒྱ། ཆོས་རྒྱ། ལས་རྒྱ། ཕྱག་ཆེན་ཏེ་ཕྱག་རྒྱ་བཞི་ཡི་རྒྱས་གདབ་ཚུལ་ལ་མཁས་པ་ཡིན་མཁན་ཟེར་བ་རེད། འོ་དེ་འདྲའི་ལབ་ནས་འགྲིག་གི་རེད་ཟེར་བ་རེད། ཡང་ན་ད་ལྟའི་ཞུས་པ་ནང་བཞིན་གྱི་དཀྱིལ་འཁོར་ཟེར་ན་དཀྱིལ་འཁོར་བྲི་བ་དང་སྒྲུབ་པ་ལ་མཁས་པ་ཡིན་མཁན། ཏིང་ངེ་འཛིན་སྒོམ་སྟངས་ལ་མཁས་པ་ཡིན་མཁན། ལག་པའི་ཕྱག་རྒྱ་བཅའ་སྟངས་ལ་མཁས་པ་ཡིན་མཁན་ཟེར་བ་རེད། སྟངས་སྟབས་ཟེར་ཏེ་ས་འདུལ་ལ་སོགས་པའི་སྐབས་སུ་ལུས་ཀྱི་འཆམ་བརྒྱབ་པ་ལྟ་བུའི། དེ་ནས་སྟངས་སྟབས་དེ་ལ་ཟེར་དེ་འདྲ་ལ་མཁས་པ་ཡིན་མཁན། དེ་ནས་འདུག་སྟངས་དེ་ལ་པདྨའི་སྐྱིལ་ཀྲུང་། སེམས་དཔའི་སྐྱིལ་ཀྲུང་ལ་སོགས་འདུག་སྟངས་གང་ལས་རེ་རེ་ལ། ཞི་རྒྱས་དབང་དྲག་ལས་རེ་རེ་ལ་འདུག་སྟངས་མ་འདྲ་བ་རེད། བསྡད་སྟངས་རེད། བསྡད་སྟངས་མ་འདྲ་མ་འདྲ་ཡོད། པདྨའི་སྐྱིལ་ཀྲུང་དང་རྡོ་རྗེ་སེམས་དཔའི་སྐྱིལ་ཀྲུང་ལ་སོགས་དེ་ཚོའི་སྐོར་ལ་ཡང་མཁས་པ་ཡིན་མཁན་ཟེར་བ་རེད། དེ་ནས་བཟླས་བརྗོད་དང་ཟེར། བཟླས་བརྗོད་དང་ཟེར་དུས་དེ་ནས་བཟླས་བརྗོད་དེ། དུས་ཀྱི་བསྙེན་པ་དང་གྲངས་ཀྱི་བསྙེན་པ་སྔོན་དུ་སོང་ནས་ཨ་ནི་བཟླས་པ་བྱེད་སྟངས་ཀྱི་མན་ངག་སྐོར་ལ་མཁས་པ་ཡིན་མཁན་ཟེར་བ་རེད། སྦྱིན་སྲེག་ཟེར་ཏེ་སྦྱིན་སྲེག་ཨ་ནི་སྦྱིན་སྲེག་ཟེར་ན་ལས་བཞིའི་སྦྱིན་སྲེག་གཏོང་སྟངས་སྐོར་ལ་མཁས་པ་ཡིན་མཁན། མཆོད་པ་ཟེར་དུས་ཨ་ནི་དེ་དག་གི་སྐབས་སུ་དཔེར་ན་ལས་བཞིའི་སྦྱིན་སྲེག་བྱེད་པ་ལ་སོགས་དེ་དག་གི་སྐབས་སུ་ཨ་ནི་མཆོད་པ་ག་འདྲ་ཅིག་ཕུལ་བའི་ཕུལ་སྟངས་སྐོར་ལ་མཁས་པ་ཡིན་མཁན་ཟེར་བ་རེད། ལས་སྦྱོར་ཟེར་ཏེ་ལས་སྦྱོར་ཟེར་ཏེ་དེ་ནས་བསྙེན་སྒྲུབ་ཚུལ་བསྙེན་པ་དང་སྒྲུབ་པ་ཚུལ་བཞིན་བྱས་ནས་ཨ་ནི་ཞི་རྒྱས་དབང་དྲག་གི་ལས་སྦྱོར་གནང་སྟངས་སྐོར་ལ་མཁས་པ་ཡིན་མཁན་ཟེར་བ་རེད། དེ་ནས་སླར་བསྡུ་བ་ཡི་ཟེར་ད་བསྐྱེད་རིམ་གྱི་མཇུག་སླར་བསྡུ་བའི་ལ་བཤད་ན་ཡང་འགྲིག་གི་རེད། ཡང་ན་དེ་ནས་སླར་བསྡུ་བ་ཟེར་ན་དབང་བསྐུར་ལ་སོགས་སླར་བསྡུ་བ་ཡི་རྣམ་གཞག་ལ་མཁས་པ་ཡིན་མཁན་ཟེར་བ་རེད། མཁས་པ་ཡིན་མཁན། ད་དེ་ཚོ་ཕྱིའི་དེ་ཁོ་ན་ཡི་བཅུད་ཡིན་ནོ་སྟེ། གནས་གཙོ་བོ་རྣལ་འབྱོར་རྒྱུད་ཀྱི་རྡོ་རྗེ་སློབ་དཔོན་ལ་ཨ་ནི་མཁོ་བའི་ཨ་ནི་ངེས་དོན་རྣམ་པ་10་པོ་དེ་ཡིན་ནོ་ཟེར་བ་རེད། ཞེས་གསུངས་ལ། ད་དེ་ནས་ཆོ་གའི་དེ་ཁོ་ན་ཉིད་བཅུ་སྟེ་ཆོ་གའི་དེ་ཁོ་ན་ཉིད་བཅུ་ཟེར་འདི་ཆོ་གའི་དེ་ཁོ་ན་ཉིད་བཅུ་ལབ་པ་རེད་དེ་དོན་དག་ལ་དེ་འདི་རེད་ག་དེ་ག་སོ་རེད། དེ་ག་དོན་དག་ལ་སློབ་དཔོན་གྱི་ཁྱད་ཆོས་བཤད་འགྲོ་གོ་སློབ་དཔོན་གྱི་ཁྱད་ཆོས་བཤད་འགྲོ་གོ་ད་ཅི་ལྟར་འདི་འདྲ་བཤད་ན་འགྲིག་གི་ཡོད་ས་རེད། དེ་ཡིན་ན་དེ་ལ་ཆོ་གའི་ལབ་པས་དེ་ཆོ་གའི་དེ་ཁོ་ན་ཉིད་བཅུ་ལབ་པ་རེད་དེ་དོན་དག་ལ་སློབ་དཔོན་གྱི་ཁྱད་ཆོས་བཤད་ཀྱི་ཡོད་རེད། སློབ་དཔོན་ལ་ཉེ་བར་མཁོ་བའི་དེ་ཁོ་ན་བཅུ་ཟེར་ཏེ་ལབ་པས་ལ་སློབ་དཔོན་ལ་ཉེ་བར་མཁོ་བའི་དེ་ཁོ་ན་བཅུ་ལབ་པ་དེ་དོན་དག་ལ་ཨ་ནི་ཆོ་གའི་ཁྱད་ཆོས་དེ་ཆོ་གའི་ཁྱད་ཆོས་དང་བཤད་འགྲོ་གི་རེད། དེ་བཤད་གཉིས་འདུག་ཨ་ནི་ཆོ་གའི་དེ་ཁོ་ན་བཅུ་ནི་རབ་གནས་ཀྱི་རྒྱུད་ལས། ཆོ་གའི་དེ་ཁོ་ན་ཨ་ནི་དཀྱིལ་འཁོར་ད་དེ་དཀྱིལ་འཁོར་དང་གཅིག་ཏིང་ངེ་འཛིན་གཉིས། ཏིང་ངེ་འཛིན་མཆོག་ཟེར་ད་དེ་ཚོ་ད་གིན་ལབ་པ་ནང་བཞིན་འགྲིག་རེད། དཀྱིལ་འཁོར་བྲི་སྟངས་སྐོར། ཏིང་ངེ་འཛིན་མཆོག་ཏིང་ངེ་འཛིན་ད་དཀྱིལ་འཁོར་ད་གིན་ནང་བཞིན་བཤད། བཤད་ནས་དཀྱིལ་འཁོར་བྲི་སྟངས་སྐོར་བྱེད་རོགས། ཏིང་ངེ་འཛིན་མཆོག་ཟེར་ཏེ་ད་ད་གིན་བཤད་པ་ནང་བཞིན་གྱི་དེ་ནི་ཏིང་ངེ་འཛིན་སྒོམ་སྟངས་ལ་མཁས་པ་ལབ་ནའི་འགྲིག་གི་རེད། ད་དཀྱིལ་འཁོར་བྲི་བ་དང་སྒྲུབ་པ་ལ་སོགས་ལ་མཁས་པ་ཡིན་མཁན། ཏིང་ངེ་འཛིན་མཆོག་ཟེར་ཏིང་ངེ་འཛིན་སྒོམ་སྟངས་ལ་མཁས་པ་ཡིན་མཁན། ཡང་ན་ཏིང་ངེ་འཛིན་མཆོག་ཟེར་ད་གིན་ནང་བཞིན་སྦྱོར་བའི་ཏིང་ངེ་འཛིན་ལ་སོགས། དེ་ནས་དཀྱིལ་འཁོར་རྒྱལ་མཆོག་གི་ཏིང་ངེ་འཛིན། ད་ག་ནང་བཞིན་ལས་རྒྱལ་མཆོག་གི་ཏིང་ངེ་འཛིན་ལ་སྦྱར་ན་ཡང་འགྲིག་གི་རེད། མདོར་ན་དཀྱིལ་འཁོར་བྲི་བ་དང་སྒྲུབ་པ་ལ་མཁས་པ་ཡིན་མཁན། ཏིང་ངེ་འཛིན་མཆོག་དེ་ཏིང་ངེ་འཛིན་སྒོམ་སྟངས་ལ་མཁས་པ་ཡིན་མཁན། ཨ་ནི་ལག་པའི་ཕྱག་རྒྱ་བཅའ་སྟངས་ལ་མཁས་པ་ཡིན་མཁན། ལུས་ཀྱི་སྟངས་སྟབས་དཔེར་ན་དེ་ནས་ག་སོགས་རེད། ལུས་ཀྱི་སྟངས་སྟབས་ཟེར་ལུས་ཀྱི་གར་འཆམ་ལ་སོགས་པ་རེད། ས་གཞི་བཟུང་བ་ལ་སོགས་པའི་སྐབས་སུ་མཁོ་བའི་ལུས་ཀྱི་སྟངས་སྟབས་ལུས་ཀྱི་གར་འཆམ་ལ་སོགས་པར་མཁས་པ་ཡིན་མཁན་ནི། ཨ་ནི་སྟག་ལྤགས་ཀྱི་གདན་ལ་སོགས་པའི་གདན་གྱི་ག་སོགས་རེད། ངེས་དོན་ལ་མཁས་པ་ཡིན་མཁན་ནི། བཟླས་བརྗོད་ལ་མཁས་པ་ཡིན་མཁན་ནི། སྦྱིན་སྲེག་ལ་མཁས་པ་ཡིན་མཁན། མཆོད་པ་ལ་མཁས་པ་ཡིན་མཁན། ལས་ལ་སྦྱར་ཏེ་ལས་སྦྱོར་ལ་མཁས་པ་ཡིན་མཁན། དེ་ནས་ལྷ་སླར་བསྡུ་བའི་ཆོ་ག་ལ་མཁས་པ་ཡིན་མཁན་ཟེར་དགོས་རེད། ད་འདི་མང་ཆེ་གོང་དུ་ད་ལྟ་དེ་ཕྱིའི་དེ་ཉིད་བཅུ་ཡིན་ནོ་ཟེར་འདི་ག་ལ་ཕྱིན་ཚར་བ་རེད། ཡིན་ནའི་ཚིག་འདི་མ་གཏོགས། མདོར་ན་འདི་ལ་ཆོ་གའི་དེ་ཁོ་ན་ཉིད་བཅུ་ཟེར་ལབ་པ་ལབ་ཡས་ལ་དོན་དག་ལ་ག་རེ་ཞུ་བར་ཟེར་ན་དེ་ག་སོ་དེ་སློབ་དཔོན་གྱི་ཁྱད་ཆོས་གཙོ་བོ་བཤད་སོང་བ་རེད། ད་སློབ་དཔོན་ལ་ངེས་པར་མཁོ་བའི་དེ་ཉིད་བཅུ་ཟེར་ཏེ་ཤེས་རབ་སློབ་དཔོན་ལ་དེ་ཁོ་ན་ཉིད་བཅུ་ཞེས་པ་དེ་གོ་ཡ་འདྲ་པོ་དེ་དེ་ནས་ཆོ་གའི་དེ་ཉིད་བཅུ་གཙོ་བོ་བཤད་པ་རེད། དེ་ནི་སློབ་དཔོན་ལ་ངེས་པར་མཁོ་བའི་དེ་ཉིད་བཅུ་ནི་བླ་མ་ཡོངས་བཟུང་གི་རྒྱུད་ལས། གནས་དང་དུས་དང་ལྷ་དང་སྔགས། བགྲང་ཕྲེང་། བགྲང་ཕྲེང་། ཕྱག་རྒྱ་སྦྱིན་སྲེག་དང་དབང་བསྐུར་དང་རབ་གནས་ཀྱི་དེ་ཉིད་བཅུ་ནི་ཡོངས་སུ་ཤེས་ཟེར་དུས། ཨ་ནི་གསང་སྔགས་སྒྲུབ་པའི་གནས་ཀྱི་ངེས་དོན་ཤེས་པ། གསང་སྔགས་སྒྲུབ་པའི་དུས་ཀྱི་ངེས་དོན་ཤེས་པ། དེ་ནས་གསང་སྔགས་སྒྲུབ་པའི་སྐབས་སུ་དེ་བསྒྲུབ་བྱ་ལྷ་ཡི་ངེས་དོན་ཤེས་པ། སྔགས་ཀྱི་ངེས་དོན་ཤེས་པ། དེ་ནས་སྔགས་བགྲང་བའི་སྐབས་སུ་ཕྲེང་བའི་ངེས་དོན་ཤེས་པ། ཕྱག་རྒྱའི་ངེས་དོན་ཤེས་པ། སྦྱིན་སྲེག་གི་ངེས་དོན་ཤེས་པ། དབང་བསྐུར་གྱི་ངེས་དོན་ཤེས་པ། རབ་གནས་ཀྱི་ངེས་དོན་ཤེས་པ་སྟེ། དེ་ལྟ་བུའི་དེ་ཁོ་ན་ཉིད། ངེས་དོན་དེ་ཁོ་ན་ཉིད་དེ་ངེས་དོན་བཅུ་ནི། དེ་ནི་ག་སོ་ངེས་དོན་བཅུ་ནི་དེ་སློབ་དཔོན་ལ་ངེས་པར་མཁོ་བའི་དེ་ཁོ་ན་ཉིད་བཅུ་དེ་དེ་ཚོ་ཚང་མ་ཡོངས་སུ་ཤེས་མཁན་ཅིག་དགོས་རེད་ཟེར་བ་རེད། ཞེས་པ་དང་དེ་ནི་འདི་སློབ་གྲུབ་ཆེན་དཔའ་བོ་རྡོ་རྗེས་གསུངས་པ་རེད། དེ་ཁོ་ན་ཉིད་དེ་ཁོ་ཆོས་དང་ངེས་དོན་གྱི་ངེས་དོན་གྱི་ངེས་དོན་བཅུ་ཟེར་དེ་རེད། དེ་ཁོ་ན་ཉིད་ཀྱི་དེ་ཉིད་བཅུ་ཟེར་ན་ངེས་དོན་གྱི་ངེས་དོན་བཅུ་ཟེར་དེ་ཡིན། དེ་ཁོང་གིས་བརྩམས་པའི་རིན་ཆེན་འབར་བ་ཟེར་གཞུང་དེ་ལས། དྲིལ་བུ་རྡོ་རྗེའི་དྲིལ་བུ་ངེས་ཤེས་དང་ལྷ་དང་དཀྱིལ་འཁོར་སྦྱིན་སྲེག་དང་ཟེར་ད། རྡོ་རྗེའི་ཚད་ལ་སོགས་པའི་རྡོ་རྗེ་ང་ནམ་རྒྱུན་རྡོ་རྗེ་དེ་རྡོ་རྗེའི་ཚད་ལ་སོགས་པའི་ངེས་དོན་ཨ་ནི་ཤེས་མཁན། དྲིལ་བུའི་ཚད་ལ་སོགས་པའི་ངེས་དོན་ཤེས་མཁན། ཡེ་ཤེས་ཀྱི་དེ་ནི་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ལྟ་བུ་ཡེ་ཤེས་ཀྱི་ད་ཁ་སང་དོན་ཕྱག་ཆེན་ཡེ་ཤེས་དེ་ལབ་ནས་འགྲིག་གི་རེད། མདོར་ན་རྡོ་རྗེའི་དྲིལ་བུ་ཡེ་ཤེས་དང་རྡོ་རྗེའི་ཚད་ལ་སོགས་པའི་ངེས་དོན་ཤེས་མཁན། དྲིལ་བུའི་ཚད་ལ་སོགས་པའི་ངེས་དོན་ཤེས་མཁན། ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཀྱི་ངེས་དོན་ཤེས་མཁན། དེ་ནས་བསྒྲུབ་བྱ་ལྷ་ཡི། བསྒྲུབ་བྱ་ལྷ་དེ་ལ་སྐུ་མདོག་མ་འདྲ་བ། ཕྱག་མཚན་མ་འདྲ་བ། རྣམ་འགྱུར་མ་འདྲ་བ་སོགས་ཀྱི་ངེས་དོན་ཤེས་མཁན་ཟེར་བ་རེད། དཀྱིལ་འཁོར་ཟེར་དུས་ད་ག་སོ་རེད། ལུས་རྩ་ཡི་དཀྱིལ་འཁོར་ལ་སོགས་པའི་གཞི་ལ་བདེན་གསུམ་མཚོན་པའི་ལྷ། ཚང་ཚུལ་ལ་སོགས་དཀྱིལ་འཁོར་གྱི་ངེས་དོན་ཤེས་པ་ལ་མཁས་པ་ཡིན་མཁན་ཟེར་བ་རེད། ཨ་ནི་སྦྱིན་སྲེག་གི་ངེས་དོན་ཤེས་མཁན། སྔགས་ཀྱི་ངེས་དོན་ཤེས་མཁན་ཟེར་བ་རེད། རྡུལ་ཚོན་ཟེར་ན་ཕྱི་རྡུལ་ཚོན། ནམ་རས་བྲིས། ནང་ལུས་ཀྱི་དཀྱིལ་འཁོར། གསང་བ་ཏིང་ངེ་འཛིན་དཀྱིལ་འཁོར་ལ་སོགས་ཀྱི་དཀྱིལ་འཁོར་དེ་ཚོའི་སྐོར་ལ་སོགས་ཀྱི་ངེས་དོན་ཤེས་མཁན་ཟེར་བ་རེད། དེ་བྱས་པ་དེ་རྡུལ་ཚོན་དེ་ལ་དཀྱིལ་འཁོར་རང་རེད། ཕྱི་རྡུལ་ཚོན་ནམ་རས་བྲིས། ནང་ལུས་ཀྱི་དཀྱིལ་འཁོར། གསང་བ་ཏིང་ངེ་འཛིན་གྱི་དཀྱིལ་འཁོར། དེ་ནས་ལ་སོགས་ཀྱི་ངེས་དོན་སྐོར་ཤེས་མཁན་ཟེར་བ་རེད། དེ་ནས་གཏོར་མ། གཏོར་མ་དེ་ན་ཤེས་རེད། ཕྱི་ལྷ་དང་འབྱུང་པོ་ལ་ཕུལ་བ། ནང་ཁ་ཟས་ཀྱི་རྣལ་འབྱོར་གྱི་ལྷ་མཉེས་པ། གསང་བ་སྔགས་ཆོས་ཀྱི་བདེ་བ་ལ་ལོངས་སྤྱོད་པ་ལ་སོགས་པའི་གཏོར་མའི་ངེས་དོན་སྐོར་ཤེས་མཁན་ཟེར་བ་རེད། ད་དེ་ཚོ་ཚང་མ་མེད་ན་དེ་ཚང་མ་འདི་འདྲ་སྦྱར་ན་འགྲིག་གི་རེད། ཨ་ནི་རྡོ་རྗེའི་ངེས་དོན། དྲིལ་བུའི་ངེས་དོན། ཡེ་ཤེས་ཀྱི་ངེས་དོན། ལྷ་ཡི་ངེས་དོན། དཀྱིལ་འཁོར་གྱི་ངེས་དོན། སྦྱིན་སྲེག་གི་ངེས་དོན། སྔགས་ཀྱི་ངེས་དོན། རྡུལ་ཚོན་གྱི་ངེས་སྐོར། རྡུལ་ཚོན་གྱི་དཀྱིལ་འཁོར་གྱི་ངེས་དོན། གཏོར་མའི་ངེས་དོན། དབང་བསྐུར་གྱི་ངེས་དོན་ཟེར་རེད་ད། ཨ་ནི་དབང་བསྐུར་ཟེར་དུས་སྦྱང་གཞི་སྦྱོང་བྱེད་སྦྱངས་འབྲས་སོགས། དབང་བསྐུར་བའི་ལ་སོགས་དབང་བསྐུར་བའི་དེ་ཉིད་དེ་ངེས་དོན་ཤེས་དགོས་རེད། དེ་ལྟ་བུའི་དེ་ནི་བཅུ་པོ་དེ་ནི་དེ་ནི་དེ་ཁོ་ན་ཉིད་ཀྱི་དེ་ཁོ་ན་ཉིད་བཅུ་པོ་ཡིན་ནོ་ཟེར་བ་རེད། འོ་ད་འདི་དེ་ཉིད་བཅུ་དེ་ཚོ་ཁ་སང་གི་ད་ལྟ་ང་ཚོ་བླ་མ་50འི་ནང་ལ་དེ་ཉིད་བཅུ་ནི་ཡོངས་སུ་ཤེས་ཞེས་པ་དེ་གི་ཨ་ནི་ཁ་སྐོང་གི་དོན་དུ་འདི་ནས་གསུངས་བཞག་པ་རེད། མདོར་ན་མཚན་ཉིད་ངོ་མ་དེ་ད་བླ་མ་50པ་ནས་བྱུང་བའི་གཞུང་ད་ག་རང་དབང་ཞུ་སའི་བླ་མའི་མཚན་ཉིད་རེད་ཟེར་བ་རེད། འོ་དེའི་མཚན་ཉིད་བཤད་པ་རེད། ད་དེ་ནས་དེ་རྒྱུད་ནས་བཤད་པའི་དབང་ཞུ་སའི་བླ་མའི་མཚན་ཉིད་བཤད་པ་རེད། ད་བསྟན་བཅོས་ནས་བཤད་པའི་བླ་མའི་དབང་ཞུ་སའི་མཚན་ཉིད་དེ་ག་རེ་རེད་ཟེར་ན་དེ་སྡོམ་གསུམ་གྱི་གཞུང་དུ་བཤད་པ་རེད། མདོར་ན་དེང་སང་སྔགས་སྡོམ་ལེན་པའི་ཡུལ་གྱི་རྡོ་རྗེ་སློབ་དཔོན་ནི་ཟེར། མདོར་བསྡུ་ན་ད་མདོར་བསྡུས་ག་རེ་བླ་མ་50པ་ནས་བླ་མའི་མཚན་ཉིད་དབང་ཞུ་སའི་བླ་མའི་མཚན་ཉིད་མང་པོ་ཞེ་པོ་གསུངས་པ་དེ་ཐམས་ཅད་ཀྱི་དོན་བསྡུས་ན། ཨ་ནི་སྡོམ་གསུམ་ར་ཡི་ནང་ལ་འདི་གསུངས་པ་རེད་ཟེར་བ་རེད། བྱས་ཙང་མདོར་ན་ཟེར་བླ་མ་50པའི་གཞུང་ད་རྒྱུད་ནང་ལ་རྒྱུད་མང་པོ་ཞེ་པོ་ཅིག་ནང་ལ་བླ་མ་བསྟེན་སྟངས་སྐོར་མང་པོ་ཞེ་པོ་གསུངས་པ་རྣམས་བླ་མ་50པའི་ནང་ལ་བསྡུས་པ་རེད། བླ་མ་50པའི་ནང་ཡོད་པ་ཐམས་ཅད་ཀྱི་དོན་དེ་སྡོམ་གསུམ་ར་ཡི་ནང་བསྡུས་པ་རེད། ད་ཚིག་འདི་ན་བྱས་ཙང་མདོར་བསྡུས་པ་ཡིན་ན་དུས་དེང་སང་སྔགས་སྡོམ་ལེན་པའི་ཡུལ་གྱི་རྡོ་རྗེ་སློབ་དཔོན་ཏེ། དུས་དེང་སང་སྔགས་སྡོམ་ལེན་པའི་ཡུལ་གྱི་རྡོ་རྗེ་སློབ་དཔོན་ཟེར། དུས་དེང་སང་ཨ་ནི་སྔགས་སྡོམ་ཞུས་པའི་ཡུལ་སྔགས་སྡོམ་ཞུ་ས་རྡོ་རྗེ་སློབ་དཔོན་དེ་གི་མཚན་ཉིད་ག་འདྲ་ཅིག་དགོས་རེད་ཟེར་བ་ཡིན་ན་ཟེར་བ་རེད། མདོར་བསྡུས་ན་ད་དེ་གོང་དུ་མང་དྲགས་ཀྱི་རེད། མང་དྲགས་པ་རེད། ཨ་ནི་མདོར་བསྡུས་བཤད་པ་ཡིན་ན་དེང་སང་ང་རང་ཚོ་གི་སྔགས་སྡོམ་ཞུ་སའི་བླ་མ་དེ་གི་མཚན་ཉིད་ག་འདྲ་ཅིག་དགོས་རེད་ཟེར་བ་ཡིན་ན། ཨ་ནི་མདོར་བསྡུས་བྱས་ན་སྡོམ་གསུམ་ར་ཡི་ལ་གསུངས་ཤིང་གཞུང་འདི་ཉིད་ལ་སྡོམ་གསུམ་ར་བའི་གཞུང་ལ་གསུངས་འདུག་ཟེར་བ་རེད། མཚན་ཉིད་འདི་རེད། བླ་མ་བརྒྱུད་པ་མ་ཉམས་ཤིང་ཟེར་ན། དེ་ནས་རྡོ་རྗེ་འཆང་ནས་གསུངས་ནས་བླ་མའི་རྩ་བའི་བླ་མ་བར་གྱི་དབང་གི་བརྒྱུད་པ་བར་མ་ཆད་པ་ཡིན་མཁན་ཟེར་བ་རེད། ད་འདི་དབང་གི་བརྒྱུད་པ་ཟེར་དེ་བར་མ་ཆད་དགོས་ཀྱི་རེད། མདོར་ན། སངས་རྒྱས་རྡོ་རྗེ་འཆང་ནས་བཟུང་ནས་དབང་ཞུ་སའི་རྩ་བའི་བླ་མ་བར་གྱི་དབང་གི་རྒྱུན་མ་ཆད་པ་དགོས་ཀྱི་རེད། དེ་དབང་རྒྱུན་མ་ཆད་པ་ལ་ཆུ་ཚོད་24ནང་ལ་དེ་ནས་ཁ་འདོན་ལ་སོགས་པ་བླ་མས་འདོན་མ་འདོན་དབང་རྒྱུན་ཆད་འགྲོ་གི་རེད། དེ་དཔེ་ཉེན་ཁ་ཚ་པོ་རེད། ད་འདི་བླ་མ་དེ་དབང་ཞུ་སའི་བླ་མ་དེ་མཁྲེགས་པོ་ག་རེ་དཀའ་ལས་ཁག་པོ་བརྒྱུད་པ་མ་ཉམས་པའི་དབང་ཐོབ་པ་ཙམ་གྱིས་ཕན་གྱི་ཡོད་མ། དབང་བརྒྱུད་པ་དེ་ལ་དབང་གི་ཆུ་བོ་མ་ནུབ་ཀྱི་དགོས་ཀྱི་རེད། དབང་གི་ཆུ་བོ་མ་ནུབ་ན་དེ་བླ་མ་བརྒྱུད་པ་མ་ཉམས་མ་གཏོགས། དེ་ནས་དབང་ཞུས་ཚར་ལོ་ཁ་ཤས་རྗེས་ལ་ངས་དབང་ཐོབ་སོང་བསྐུར་བ་ཡིན་ན་འདི་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་ས་རེད། མདོར་ན་བླ་མ་བརྒྱུད་པ་མ་ཉམས་ཤིང་ཟེར་དུས། ད་མདོར་ན་དཔེར་ན་བླ་མ་རང་ཞུ་སའི་བླ་མ་དེ་སངས་རྒྱས་རྡོ་རྗེ་འཆང་ནས་བཟུང་རང་གི་རྩ་བའི་བླ་མ་བར་དུ་དབང་གི་ཆུ་བོ་མ་ནུབ་ཅིག་དགོས་ཀྱི་རེད། ཅེས་བླ་མ་བརྒྱུད་པ་མ་ཉམས་ཤིང་ཟེར། མདོར་ན་དེ་ནས་སངས་རྒྱས་རྡོ་རྗེ་འཆང་ནས་བཟུང་རང་གི་དབང་ཞུ་སའི་བླ་མ་བར་གྱི་བརྒྱུད་པ་རྩ་ནས་མ་ཉམས་པ་ཡིན་མཁན། བར་མ་ཆད་པ་ཡིན་མཁན་ཟེར་བ། ཨ་ནི་ཆོ་ག་འཁྲུགས་པར་མ་གྱུར་པ་སྟེ། དབང་བསྐུར་བའི་ཆོ་ག་ཆ་ཚང་ཡག་པོ་ཅིག་ཤེས་མཁན་ཡིན་པ་ཟེར་བ་རེད། ཆོ་ག་འཁྲུགས་པར་མ་གྱུར་པ་སྟེ། དབང་བསྐུར་བའི་ཆོ་ག་དེ་ཚོ་ཆ་ཚང་ཨ་ནི་ཡག་པོ་ཞེ་པོ་ཅིག་ཤེས་མཁན་ཡིན་པ་ཅིག་དགོས་ཀྱི་རེད། དེའི་སྟེང་དུ་ཕྱི་ནང་རྟེན་འབྲེལ་འགྲིག་མཁྱེན་ཅིང་སྟེ། ཚེ་འདི་ལ་སངས་རྒྱས་པ་ལ་མཁོ་བའི་ཕྱི་ནང་གསང་གསུམ་གྱི་མཐུན་རྐྱེན་ཐམས་ཅད་ཚང་བཅུག་མཁན་ཅིག་དགོས་ཀྱི་རེད། ཕྱི་ནང་རྟེན་འབྲེལ་འགྲིག་མཁྱེན་ཅིང་ཟེར་ན། དབང་ཞུ་མཁན་གྱི་སློབ་མ་དེ་ལ། དེ་ནས་དབང་ཞུ་མཁན་གྱི་སློབ་མ་དེ་ལ། དེ་ནས་སངས་རྒྱས་པ་ལ་མཁོ་བའི་ཕྱི་ནང་གསང་གསུམ་གྱི་མཐུན་རྐྱེན་ཐམས་ཅད་ཚང་བཅུག་མཁན་ཅིག་ཚང་བཅུག་ཐུབ་པ་བྱེད་མཁན་ཅིག་དགོས་ཀྱི་རེད། དེ་ནི་སྐུ་བཞིའི་ས་བོན་ལྡན་ནུས་པ་སྟེ། དེ་ནི་དབང་བསྐུར་ནས་སློབ་མའི་ལུས་ངག་ཡིད་གསུམ་ཚེ་འདི་རང་རང་ལ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་སུ་འགྱུར་ཐུབ་པ་བཟོ་ཐུབ་མཁན་ཅིག་དགོས་ཀྱི་རེད། དེ་བྱས་དེའི་སྟེང་དུ་ཨ་ནི་བླ་མ་ཁོ་རང་མདོ་རྒྱུད་ནས་གསུངས་པ་ནང་བཞིན། མདོ་རྒྱུད་ནས་སངས་རྒྱས་གསུངས་པ་ནང་བཞིན་ལས་ཀ་ཕྱག་ལས་ག་འདྲས་གནང་ན་ཡང་དེ་འདྲ་རང་གནང་མཁན་ཅིག་དགོས་ཀྱི་རེད། སངས་རྒྱས་གསུང་བཞིན་མཛད་པ་ཡིས་ཟེར་ན། མདོར་ན་ཨ་ནི་སངས་རྒྱས་ཀྱི་མདོ་དང་རྒྱུད་ནས་གསུངས་པ་ནང་བཞིན་ཨ་ནི་ཕྱག་ལེན་ནམ་རྒྱུན་གྱི་དེ་ནི་མཛད་པ་གནང་མཁན་ཅིག་དགོས་ཀྱི་རེད། དེ་འདྲའི་བླ་མ་དེ་ག་བ་ཡོད་ན་ཡང་ཕྱོགས་བཞི་མཚམས་བརྒྱད་ག་བ་ཡོད་ན་རང་གི་འབད་རྩོལ་ཆེན་པོའི་སྒོ་ནས་བཙལ་ལ་ཨ་ནི་གསང་སྔགས་བླ་མེད་ཀྱི་དབང་བཞི་བླང་དགོས་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ད་མདོར་ན་ང་ཚོ་དེ་སྔགས་སྡོམ་དེ་གཙོ་བོ་བི་རོ་པའི་གི་ད་ལྟ་དེ་ས་ལམ་གྱི་རྣམ་གཞག་ཤེས་དགོས་པ་ཡིན་དུས་དེ་ནི་བླ་མེད་ཀྱི་ལ་ཕྱེ་སོང་བ་རེད། ད་ལྟ་དེ་བླ་མ་བཙལ་དབང་བཞི་བླང་ཟེར་དེ་གཙོ་ཆེ་ཤོས་བླ་མེད་ལ་སྦྱར་བ་རེད། ད་དེ་རེད། དེའི་ཞོར་ལ་ཨ་ནི་རྒྱུད་སྡེ་འོག་མ་གསུམ་ལ་སྦྱར་དགོས་པ་རེད། བླ་མ་བཙལ་ལ་དེ་ནི་དབང་དཔེར་ན་བྱ་རྒྱུད་ལས་ན་བླ་མ་བཙལ་ལ་དབང་གཉིས་བླང་ཟེར་འདྲ་བོ། དེ་ནས་རྣལ་འབྱོར་རྒྱུད་ལས་ནི་བླ་མ་བཙལ་ལ་དབང་ལྔ་བླང་ཟེར་བ་འདྲ་བ་དེ་འདྲའི་བྱས་ནས་སྦྱར་འགྲོ་དགོས་ཞེས་གསུངས་པ་ལྟར་རོ། འོ་འདིའི་བར་དུ་སྔགས་སྡོམ་ལེན་པའི་བླ་མ་གི་མཚན་ཉིད་ཤེས་པ་ཞེས་གསུངས་པ་ལྟར་ཞེས་གསུངས་པ་ལྟར་གཟུང་བར་བྱའོ། རང་གི་མཚན་ཉིད་དེ་ཚོ་བློ་ལ་ངེས་པར་བྱས། ཨ་ནི་བླ་མ་དེ་ལ་ཡོད་མེད་བལྟ། བལྟ་ནས་བླ་མ་ལ་ཡོད་ན་བླ་མའི་སྐུ་མདུན་ནས་དེ་ནི་དབང་ཞུ་དགོས་རེད་ཟེར་བ་རེད། ད་འདིའི་བར་དུ་ས་བཅད་གཉིས་པ་དེ་བཤད་པ་བླ་མའི་ཡུལ། ད་དེ་ནི་གསུམ་པ་རྟེན་གྱི་གང་ཟག་ཟེར། གསུམ་པ་གང་གིས་བླང་བའི་རྟེན་ལ་གསུམ་སྟེ། གསུམ་པ་སྡོམ་གསུམ་གང་གིས་བླང་བའི་རྟེན་གྱི་གང་ཟག་ལ་གསུམ་སྟེ། ད་སྡོམ་པ་ཞུ་མཁན་དེ་རེད། ད་ད་འདི་ད་སྡོམ་པ་ཞུ་མཁན་གང་ཟག་དེ་ག་འདྲ་དགོས་རེད། ང་རང་ཚོ་ཞུ་མཁན་གང་ཟག་བཤད་པ། གང་གིས་བླང་བའི་རྟེན་ཟེར་ན། སྡོམ་གསུམ་ཞུ་མཁན་གྱི་གང་ཟག་དེ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ་ཟེར། དང་པོ་སོ་ཐར་གྱི་རྟེན་ལ་ཟེར། སོ་ཐར་གྱི་སྡོམ་པ་ཞུ་མཁན་དེ་ལ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས་ཏེ། དང་པོ་སོ་ཐར་གྱི་རྟེན་ལ་སྟེ། དང་པོ་སོ་ཐར་གྱི་སྡོམ་པ་ཞུ་མཁན་གྱི་གང་ཟག་དེ་ལ་བཤད་པ་ལ་རྩ་བའི་ས་བཅད་གཉིས། ཉན་ཐོས་ཀྱི་སོ་ཐར་གྱི་རྟེན་དང་། ཐེག་ཆེན་གྱི་སོ་ཐར་གྱི་རྟེན་ནོ་ཟེར་དུས། ཉན་ཐོས་བྱེ་བྲག་སྨྲ་བ་ལ་སོགས་པ་རྣམས་ཀྱི་ལུགས་ལ་སོ་ཐར་གྱི་སྡོམ་པ་ཞུ་མཁན་གྱི་གང་ཟག་བཤད་པ་རེད། ཨ་ནི་ཐེག་ཆེན་སོ་ཐར་གྱི་ཟེར་ན། ཐེག་ཆེན་སོ་ཐར་གྱི་རྟེན་ཟེར་ན། ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་ཞུ་མཁན་གྱི་གང་ཟག་དེ་བཤད་པ་རེད། བྱས་ཙང་ཉན་ཐོས་སོ་ཐར་གྱི་རྟེན་ཟེར་ན། བྱེ་བྲག་སྨྲ་བ་ལྟ་བུ་མདོ་སྡེ་པ་ལྟ་བུ་གི་དེ་ལུགས་ལ་ཨ་ནི་སོ་ཐར་གྱི་སྡོམ་པ་ཞུ་མཁན་གྱི་གང་ཟག་དེ་བཤད་པ་རེད། ཐེག་ཆེན་གྱི་སོ་ཐར་རྟེན་ཟེར་ན་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་ཞུ་མཁན་གྱི་གང་ཟག་བཤད་པ་རེད། དེ་འདྲའི་གཉིས་ཡོད་ཟེར། དང་པོ་ད་བྱེ་བྲག་སྨྲ་བ་རེད། ད་ཐེངས་ཉན་ཐོས་བཤད་པའི་དང་པོ་ལ། དང་པོ་བྱེ་བྲག་སྨྲ་བའི་ལུགས་བཤད། དེ་ནས་མདོ་སྡེ་པའི་ལུགས་བཤད་ཀྱི་རེད། གཉིས་ཡོད་པ་ལས་དང་པོ་བྱེ་བྲག་སྨྲ་བ་ནི་ཟེར་བ་རེད། རིགས་བརྒྱད་ཀ་གླིང་གསུམ་གྱི་སྐྱེས་པ་དང་བུད་མེད་མ་ཡིན་པ་གཞན་ལ་མི་སྐྱེ་བར་འདོད་དེ་ཟེར་ན། བྱེ་བྲག་སྨྲ་བའི་ལུགས་ལ་སོ་སོ་ཐར་པ་རིགས་བརྒྱད་ཀར། ཡང་ན་ལྷོ་འཛམ་བུ་གླིང་བྱས་གཅིག་བྱས། དེ་ནས་ཤར་ལུས་འཕགས་གླིང་དང་གཉིས་བྱས། དེ་ནས་ག་སོ་རེད། ནུབ་བ་ལང་སྤྱོད་གསུམ་གྱི་དེ་ནས་བུ་དང་སྐྱེས་པ་དང་བུད་མེད་ཀྱི་སོ་ཐར་གྱི་སྡོམ་པ་ཞུ་ཆོག་གི་རེད་ཟེར། བྱང་གི་སྒྲ་མི་སྙན་ལ་སོ་ཐར་གྱི་སྡོམ་པ་སྐྱེ་གི་ཡོད་མ་རེད། བྱས་ཙང་བྱེ་བྲག་སྨྲ་བས་ཟེར་ན། ད་གླིང་གསུམ་གྱི་སྐྱེས་པ་བུད་མེད་ཟེར་དུས་གླིང་གསུམ་གྱི་སྐྱེས་པ་བུད་མེད་དེ། ད་ལྷོ་འཛམ་བུ་གླིང་གི་སྐྱེས་པ་བུད་མེད། དེ་ནས་ནུབ་བ་ལང་སྤྱོད་ཀྱི་སྐྱེས་པ་བུད་མེད། ཤར་ལུས་འཕགས་གླིང་གི་སྐྱེས་པ་བུད་མེད། ད་འདི་ཚོ་རིགས་བརྒྱད་ཀ་སོ་ཐར་རིགས་བརྒྱད་ཀ་ཞུ་ཆོག་པའི་གང་ཟག་རེད་ཟེར་བ་རེད། ད་མ་ཡིན་པ་གཞན་ལ་ད་གླིང་གསུམ་གྱི་སྐྱེས་པ་བུད་མེད་མ་ཡིན་མཁན་གཞན། མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་མི་ལྟ་བུ། ད་ག་ནང་བཞིན་དུད་འགྲོ་ལྷ་ལ་སོགས་པ་ལ་མི་སྐྱེ་བར་འདོད་ཟེར། སོ་ཐར་རིགས་བརྒྱད་ཀྱི་སྡོམ་པ་སྐྱེ་གི་མ་རེད་ཟེར་ན། ཨ་ནི་བྱེ་བྲག་སྨྲ་བ་རྣམས་ཀྱིས་ཁས་བླངས་ཀྱི་འདུག་ཟེར་བ་རེད། དེ་ནས་དེའང་འདུལ་བ་མདོ་རྩའི་ནང་དུ་མི་མ་ཡིན་པའི་འགྲོ་བ་དང་ཟེར་དུས། མི་མ་ཡིན་པའི་འགྲོ་བ་དང་སྟེ། མི་མ་ཡིན་པའི་འགྲོ་བ་ལ་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་སྐྱེ་གི་མ་རེད་གསུངས་པ་དང་། གསུངས་པ་རེད། གསུངས་པ་དང་། ད་ག་ནང་བཞིན་དེ་མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་གྱི་སྐྱེས་པ་དང་བུད་མེད་ལ། དེ་ནས་ད་བྱང་གི་སྒྲ་མི་སྙན་གྱི་དེ་ད་དང་པོ་མི་མ་ཡིན་པའི་འགྲོ་བ་དང་། འགྲོ་བ་དང་སྟེ། དེ་ནས་མི་མ་ཡིན་པའི་འགྲོ་བ་དུད་འགྲོ་དང་ལྷ་ལ་སོགས་པ་ལ་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་སྐྱེ་གི་མ་རེད་ཅེས་གསུངས་པ་རེད། བྱང་གི་སྒྲ་མི་སྙན་པ་གཉིས་ནི་ཟེར། དེ་ནས་མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་ན་ཡོད་པའི་མི་དེ་ཚོ། དེ་ནས་སོ་ཐར་གྱི་སྡོམ་པ་རིགས་བརྒྱད་སྐྱེ་བའི་ཡུལ་མ་རེད་ཟེར་བ། བྱས་ཙང་ཨ་ནི་ལྷ་ལ་སོགས་པ་མི་མ་ཡིན་པའི་འགྲོ་བ་དང་། མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་གྱི་མི་སྟེ། མདོར་ན་ཁོ་ཚོ་གཉིས་ནི་སྡོམ་པའི་གཞི་མ་ཡིན་ནོ་ཟེར་ན། སོ་ཐར་གྱི་སྡོམ་པ་ཡོད། སོ་ཐར་གྱི་སྡོམ་པ་ཞུ་ཆོག་པའི་གང་ཟག་མ་རེད་ཞེས་པ་རེད། དེ་ནས་བྱུང་ན་མི་མ་ཡིན་པའི་འགྲོ་བ་དང་ཟེར་དུས། མི་རྩ་ནས་མ་ཡིན་པའི་འགྲོ་བ་ལྷ་དང་དུད་འགྲོ་ལ་སོགས་པ་དང་། མི་ཡིན་ན་ཡང་བྱང་གི་སྒྲ་མི་སྙན་གྱི་སྐྱེས་པ་དང་བུད་མེད་དེ་ཚོ་ནི། བསྡོམས་ནས་ཁོ་ཚོ་གཉིས་བྱུང་བ་རེད། མི་ཡིན་ན་ཡང་སྡོམ་པ་སོ་ཐར་གྱི་སྡོམ་པ་སྐྱེ་མི་རུང་བ་གཅིག་དང་། ཨ་ནི་མི་མ་ཡིན་པའི་འགྲོ་བ་ལ་སྐྱེ་མི་གཉིས་ཞེས་པ་རེད། བྱས་ཙང་དེ་ཚོ་གཉིས་ནི་སྡོམ་པའི་ཞིང་ཉིད་མ་ཡིན་ནོ་ཟེར་ན། སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ཨ་ནི་ཞུ་མཁན་གྱི་གང་ཟག་ལ་ལོག་གི་མ་རེད་ཞེས་དང་ཟེར་བ་རེད། ད་དེ་ནས་ཡང་དོགས་གཅོད་ཅིག་ལ། མི་ཡིན་ན་ཡང་དཔེར་ན་ཤར་ལུས་འཕགས་པོ། ནུབ་བ་ལང་སྤྱོད། ལྷོ་འཛམ་བུ་གླིང་གི་མི་ཡིན་ན་ཡང་ཡང་སྡོམ་པ་སྐྱེ་བའི་ཁྱབ་པ་ཡོད་མ་རེད་ཟེར། འདི་ལ་ཟ་མ་མ་ནིང་ཡོད་རེད། ཟ་མ་མ་ནིང་ལ་ཡང་སྡོམ་པ་སྐྱེ་བའི་ཆོས་ཉིད་མེད་པར་གསུངས་པའི་ཕྱིར་རོ་ཟེར་དུས། གླིང་གསུམ་གྱི་མི་ཡིན་ན་ཡང་ཟ་མ་ཡིན་མཁན་མ་ནིང་ཡིན་མཁན་དེ་འདྲ་ལ་སོ་སོར་ཐར་པའི་སྡོམ་པ་རིགས་བརྒྱད་པོ་དེ། ཆོས་ཉིད་ཀྱི་དང་པོ་ནས་དེ་རང་བཞིན་གྱིས་སྐྱེ་མི་ཐུབ་པར་གསུངས་པ་རེད་ཟེར་བ་རེད། དེ་ཟ་མ་མ་ནིང་དེ་ལ་ལྔ་ཡོད་རེད། ད་འདི་ལ་ག་སོ་རེད། སྐྱེ་ནས་མ་ནིང་ཟེར་གཅིག་ཟླ་བ་ཕྱེད་པའི་མ་ནིང་ཟེར་གཉིས། ཁྱུ་ནས་ལྡང་བའི་མ་ནིང་དང་གསུམ། ཕྲག་དོག་ཅན་མ་ནིང་དང་བཞི། ཉམས་པའི་མ་ནིང་དང་ལྔ་ཡོད་རེད། དེ་རེད་བ། དེ་ནས་དང་པོ་དེ་དང་ཟ་མ་གཉིས་གཞི་མཐུན་ཡོང་གི་རེད། དཔེར་ན། དེ་ལྟ་དེ་དང་པོ་ནས་སྐྱེ་ནས་མ་ནིང་ཟེར་མཁན་དེ། སྐྱེས་མ་ཐག་ཏུ་ཕོ་དང་མོ་གཉིས་ཀྱི་མཚན་གཅིག་ཅར་དུ་ཡོད་མཁན་ཅིག་དགོས་རེད། འདི་སྐྱེས་ནས་མ་ནིང་ཟེར་རེད། ད་འདི་ཕོ་ལ་ཐག་ཆོད་པ་མོ་ལ་ཐག་ཆོད་པ་གཉིས་ཀ་ཡོད་རེད། ཡང་ན་སྐྱེས་མ་ཐག་ཏུ་ཕོ་མོ་གཉིས་ཀ་གི་མཚན་ཡོད་ན་ཡང་མཚན་བེད་སྤྱོད་མེད་པ་དེ་འདྲ། མཚན་རྩ་བ་ནས་བེད་སྤྱོད་མེད་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོང་གི་རེད་ཟེར་བ་རེད། ད་སྐྱེས་མ་ཐག་ཏུ་ཕོ་མོ་གཉིས་ཀ་གི་མཚན་ཡོད་ན་ཡོད་ལ། བེད་སྤྱོད་རྩ་ནས་མེད་མཁན་གྱི་ཨ་ནི་མི་དེ་ལ་མ་ནིང་རེད་ལ་ཟ་མ་ཡང་རེད་གསུངས་འདུག་འདུལ་བ་ཚིག་ལེའུར་བྱས་པའི་ནང་ལ། དེ་ནི་གང་ཞིག་གྲོངས་པའི་ཆོས་མེད་པ། དེ་ནི་ཟ་མ་ཞེས་བརྗོད་དོ་གསུངས་འདུག་དེ་ཡིན་དུས་གང་ལ། འདུལ་བ་ཚིག་ལེའུར་གསུངས་པ་དེ་རེད། བྱས་ཙང་འདི་ལ་སྐྱེས་ནས་མ་ནིང་ཟེར་ཏེ། ད་སྐྱེས་མ་ཐག་ཏུ། སྐྱེས་ནས་མ་ནིང་དང་གཉིས་ཡོང་གི་རེད། སྐྱེས་མ་ཐག་ཏུ་ཕོ་དང་མོ་གཉིས་ཀ་གི་མཚན་དུས་གཅིག་ཅར་དུ་ཡོད་བསྡད་མཁན་དེ་འདྲ་ཡོད་རེད། དེ་ཡང་སྐྱེས་ནས་མ་ནིང་རེད། ཡང་ན་སྐྱེས་མ་ཐག་ཏུ་ཕོ་མོ་གཉིས་ཀ་གི་མཚན་ཡོད་ན་ཡང་མཚན་དེ་ལ་བེད་སྤྱོད་མེད་མཁན་ཅིག་བེད་སྤྱོད་རྩ་ནས་མེད་མཁན་ཅིག་དེ་འདྲའི་དེ་ལ་སྐྱེས་ནས་མ་ནིང་ཟེར་གི་རེད་ཟེར་བ་རེད། ད་ཟ་མ་ཟེར་ན་ཟ་མ་དང་མ་ནིང་ཟེར། ད་འདི་ཟ་མ་དེ་དེ་འདི་ག་སོ་རེད། དེ་འདི་འགྲོ་ཡ་རེད། སྐྱེས་མ་ཐག་ཏུ་ཕོ་མོ་གཉིས་ཀྱི་མཚན་ཡོད་ན་ཡང་ཕོ་མོའི་མཚན་བེད་སྤྱོད་མེད་མཁན་དེ། དེ་སྐྱེས་མ་ནིང་རེད་ལ་ཟ་མ་ཡང་རེད། འདི་རེད་ཟེར་བ་རེད། འོ་འདི་རེད། ཨ་ནི་དེ་ནས་ད་ག་སོ་རེད། ཟླ་བ་ཕྱེད་པའི་མ་ནིང་ཟེར། ཟླ་བ་ཕྱེད་པའི་མ་ནིང་ཟེར་དེ། ཟླ་བ་ཕྱེད་ཀ་ལ་སྐྱེས་པ་བུ་བྱ། ཟླ་བ་ཕྱེད་ཀ་ལ་དེ་ནས་བུད་མེད་ཀྱི་མཚན་ཡོང་བསྡད་མཁན་མི་གཅིག་ཡོང་གི་རེད། དེ་ལ་ཟེར་གི་རེད་ཟེར། ཟླ་བ་ཟླ་སྟོད་ལ། ད་ཟླ་བ་ཟླ་སྟོད་ལ། ཟླ་སྟོད་ལ་ཨ་ནི་སྐྱེས་པ་ཕོ་གི་མཚན་ཡོད་པ་ཆགས་ནས་བུར་ལྟ་བུར་གྱུར། ཟླ་སྨད་ལ་བུད་མེད་ཀྱི་མཚན་བྱུང་ནས་བུད་མེད་ལྟ་བུར་གྱུར་པའི་གང་ཟག་ཅིག་ཡོད་རེད། དེ་ལ་དེ་ནས་ཟླ་བ་ཕྱེད་པའི་མ་ནིང་ཟེར་གི་རེད་ཟེར་གི་རེད། ད་ཁྱུ་ནས་ལྡང་བའི་མ་ནིང་ཟེར་དེ་ག་རེ་ཟེར་ན། དེ་ནས་བུད་མེད་ལ་སོགས་པ་རྣམས་ཀྱིས་ཁྱུ་ཡོང་བའི་སྐབས་སུ་ལམ་སང་དབང་པོ་ལས་སུ་རུང་བ་ཆགས་འགྲོ་མཁན་ཅིག་ཡོད་རེད། ཨ་ནི་དེ་འདྲའི་འཁྱུད་པ་ལ་སོགས་པའི་སྐད་ལས་ཀ་མེད་པ་ཡིན་ན་ནི། དེ་ནི་དབང་པོ་དེ་ལས་སུ་མི་རུང་བ་ཆགས་འགྲོ་མཁན་ཅིག་ཡོད་རེད། དེ་འདྲའི་དེ་ལ་ཁྱུ་ནས་ལྡང་བའི་མ་ནིང་ཟེར་གི་རེད་ཟེར་བ། དཔེར་ན། ད་མི་ཡིན་མཁན། ཁྱུ་ནས་ལྡང་བའི་མ་ནིང་དེ། བུད་མེད་ལ་སོགས་རྣམས་ཀྱིས་ཁོ་རང་ལ་འཁྱུད་སོང་ན་ཁོའི་དབང་པོ་དེ་ལས་རུང་ཆགས། དེ་འདྲའི་གི་ལས་ཀ་མེད་པ་ཡིན། དེ་འདྲའི་གནས་སྐབས་མེད་པ་ཡིན་ན་དེ་ནི་ཁོ་རང་གི་དབང་པོ་དེ་ལས་སུ་མི་རུང་བ་ཆགས་འགྲོ་མཁན་ཅིག་ཡོད་རེད། དེ་འདྲའི་དེ་ལ་ཁྱུ་ནས་ལྡང་བའི་མ་ནིང་ཟེར་གི་རེད་ཟེར་བ་རེད། ཨ་ནི་ཕྲག་དོག་ཅན་གྱི་མ་ནིང་ཟེར་དེ། དེ་ནི་སྐྱེས་པ་ཕོ་དང་སྐྱེས་པ་མོ་ལྟ་བུ་ཉལ་པོ་བྱེད་པ་དེ་འདྲ་མཐོང་བའི་སྐབས་སུ། ཕྲག་དོག་གི་དབང་གིས་དེ་ནི་ཁོ་རང་གི་དབང་པོ་དེ་ལས་རུང་ཆགས། དེ་འདྲས་མ་མཐོང་ན་དེ་ནི་དབང་པོ་ལས་སུ་མི་རུང་བ་ཆགས་འགྲོ་མཁན་གྱི་གང་ཟག་ཅིག་ཡོད་རེད། མི་ཅིག་ཡོད་རེད། དེ་ལ་ཕྲག་དོག་ཅན་གྱི་མ་ནིང་ཟེར་གི་རེད་ཟེར་བ་རེད། ད་ཉམས་པ་མ་ནིང་ཟེར་ཏེ། ཉམས་པ་མ་ནིང་ཟེར་དེ་ལ་དེ་ནི་ཉམས་པ་མ་ནིང་ཟེར་དེ་ག་རེ་ཟེར་བ་རེད་ཟེར་ན། ཉམས་པ་མ་ནིང་དེ་དེ་ནི་སྐྱེས་པའི་དབང་པོ་གྲི་ལ་སོགས་པའི་མཚོན་གྱིས་བཅད་ནས་ཉམས་པའི་ཨ་ནི་མི་དེ་ལ་ཟེར་གི་རེད། ཉམས་པ་མ་ནིང་ཟེར་དེ་དེ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ད་འདི་ལ་ཁ་སོ་རེད། འདི་ནང་ནས་ད་ཟ་མ་དང་མ་ནིང་མཚན་ལྡན་དེ་ཚོ་ལ་སྡོམ་པ་སྐྱེ་བའི་ཆོས་ཉིད་མེད་པར་གསུངས། སོ་ཐར་རིགས་བརྒྱད་ཀྱི་སྡོམ་པ་སྐྱེ་གི་མ་རེད་ཟེར་ན། ཨ་ནི་བྱེ་བྲག་སྨྲ་བས་གསུང་གི་འདུག་ཟེར་བ་རེད། མདོར་ན་བྱེ་བྲག་སྨྲ་བའི་ལུགས་ལ་སོ་སོ་ཐར་པའི་རིགས་བརྒྱད་ཀྱི་སྡོམ་པ་སྐྱེ་ས་དེ་སྡོམ་པ་ཡོད་ས། བྱེ་བྲག་སྨྲ་བའི་ལུགས་ལ་སོ་སོ་རིགས་ཀྱི་སྡོམ་པ་ཡོད་ས་ཡིན་ན། མཐའ་གཅིག་ཏུ་གླིང་གསུམ་གྱི་སྐྱེས་པ་དང་བུད་མེད་ཁོ་ན་དགོས་ཟེར་བ་རེད། ཨ་ནི་དུད་འགྲོ་ལ་ཡང་སྐྱེ་གི་མ་རེད་ལ། བྱང་གི་སྒྲ་མི་སྙན་མི་ལ་ཡང་སྐྱེ་གི་མ་རེད་ཟེར། མི་མ་ཡིན་པའི་འགྲོ་བ་གཞན་དག་ལ་ཡོང་གི་མ་རེད་ཟེར། ཡིན་ན་གླིང་གསུམ་གྱི་མི་ཡིན་ན་ཡང་ཟ་མ་དང་མ་ནིང་ཡོད། དེ་ཚོ་ལ་ཡང་སོ་ཐར་རིགས་བརྒྱད་ཀྱི་སྡོམ་པ་ཡོང་གི་མ་རེད་ཟེར་བ་རེད། ད་ མདོ་སྡེ་པ་ཏོག་ཙམ་གུ་ཡངས་དུ་ཕྱིན་པ་རེད། མདོ་སྡེ་པ་ག་རེ་ཟེར་ད་སོ་ཐར་རིགས་བརྒྱད་ཀར་དེ་ནས་སོ་ཐར་རིགས་བརྒྱད་ཀར་ཨ་ནི་ག་སོ་རེད། མི་མ་ཡིན་པའི་འགྲོ་བ་ལ་སྐྱེ་གི་མེད་ཟེར་ཏེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། དེ་ནང་ནས་མདོ་སྡེ་པ་ནི་བསྙེན་གནས་ཀྱི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་སོ་ཐར་གྱི་སྡོམ་པ་རིགས་བརྒྱད་ཀྱི་ནང་ནས་བསྙེན་གནས་ཀྱི་སྡོམ་པ་དེ་དུད་འགྲོ་ལ་སོགས་འགྲོ་བ་གཞན་ལ་ཡང་ཨ་ནི་སྐྱེ་བ་ཡོད་ཟེར་གྱི་རེད། མདོ་སྡེ་པའི་མཁས་པ་རྣམས་ཀྱིས་ནི་སོ་ཐར་རིགས་བརྒྱད་ཀྱི་ནང་ནས་བསྙེན་གནས་ཀྱི་སྡོམ་པ་དེ། དུད་འགྲོ་ལ་སོགས་ཨ་ནི་འགྲོ་བ་གཞན་དང་གཞན་ལ་ཡང་སྐྱེ་ཆོག་པ་ཨ་ནི་སྐྱེ་ཆོག་གི་ཡོད་ཟེར་ནས་དེ་ནི་སྐྱེ་ཁོང་ཚོས་འདོད་དེ་ཁས་ལེན་བྱེད་ཀྱི་ཡོད་རེད་ཟེར། དེ་ཡང་འདུལ་བ་ལུང་ལས། ཀླུ་གཞོན་ནུ་བརྩམས་པ། ཀླུ་གི་མིང་ལ་གཞོན་ནུ་བརྩམས་པ་ཞེས་བྱ་བས། ཞེས་བྱ་བས་ས་ཆེ་སོང་། ཞེས་བ་དེ་ས་ཆེ། ཀླུ་གཞོན་ནུ་བརྩམས་པ་ཞེས་བྱ་བས་ཚེས་བརྒྱད་ལ་བསྙེན་གནས་བསྲུང་བ་དང་ཟེར་ན། འདུལ་བ་ལུང་གི་ནང་དུ་ཀླུ་གཞོན་ནུ་མིང་ལ་ཀླུ་མིང་ལ། ཡང་ན་ཀླུ་གཞོན་ནུ་མིང་ལ་བརྩམས་པ་ཞེས་བྱ་བ་དེ་ཟེར། མདོར་ན། ཀླུ་གཞོན་ནུ་བརྩམས་པ་ཞེས་བྱ་བས་ཟེར་ན་ཀླུ་མིང་ལ་གཞོན་ནུ་བརྩམས་པ་ཞེས་ཟེར་མཁན་དེ་ཡིས་ཨ་ནི་ཚེས་པ་བརྒྱད་ལ་བསྙེན་གནས་ཀྱི་སྡོམ་པ་བསྲུང་བ་རེད་ཅེས་འདུལ་བ་ལུང་ལ་གསུངས་བཞག་འདུག་ཟེར་བ་རེད། བྱས་ཙང་མདོ་སྡེ་པས་སོ་ཐར་རིགས་བརྒྱད་ཀྱི་ནང་ནས་བསྙེན་གནས་ཀྱི་སྡོམ་པ་དེ་དུད་འགྲོ་ཀླུ་ལྟ་བུ་ལ་ཡང་སྐྱེ་གི་ཡོད་ཅེས་པ་རེད། ཨ་ནི་ད་ག་ནང་བཞིན་སྐྱེས་རབས་ལས་ཟེར་སྐྱེས་རབས་ཀྱི་ནང་དུ་སེང་གེ་དང་རི་བོང་ལ་སོགས་ཀྱིས་ཀྱང་ཨ་ནི་སོ་ཐར་རིགས་བརྒྱད་ཀྱི་ནང་ནས་བསྙེན་གནས་ཀྱི་སྡོམ་པ་བསྲུང་བར་གསུངས་པ་ཡིན་དུས། སྒྲ་ཇི་བཞིན་པར་ཁས་ལེན་པའི་ཕྱིར་རོ། དེ་ནི་འདུལ་བ་ནས་གསུངས་པ་དེ་ཚོ་འདུལ་བ་ལུང་ནས་གསུངས་པ་སྐྱེས་རབས་ལ་གསུངས་པ་ནང་བཞིན་ཚིག་ཚོ་སྒྲ་ཇི་བཞིན་པར་གསུངས་པ་ནང་བཞིན་ངེས་དོན་ལ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། སྒྲ་ཇི་བཞིན་པར་ཟེར་སྒྲ་ཇི་བཞིན་པར་གསུངས་པ་ནང་བཞིན་ངེས་དོན་དུ་ཁས་ལེན་གྱི་ཡོད་རེད་ཟེར་བ་རེད། དཔེར་ན་འདུལ་བ་ལུང་གི་ནང་དུ་ཀླུ་གི་བསྙེན་གནས་ཀྱི་སྡོམ་པ་བསྲུང་བ་རེད་ཟེར་ཏེ་གསུངས་པ་ནང་བཞིན་ངེས་དོན་ལ་ཁས་ལེན་དགོས་རེད། ཀླུ་ལ་བསྙེན་གནས་ཀྱི་སྡོམ་པ་སྐྱེ་གི་ཡོད་ཟེར་ཁས་ལེན་བྱེད་དགོས་རེད། ཨ་ནི་སྐྱེས་རབས་ཀྱི་ནང་དུ་སེང་གེ་དང་རི་དྭགས་ལ་སོགས་པ་ན་བསྙེན་གནས་ཀྱི་སྡོམ་པ་བསྲུང་ཟེར་གསུངས་པ་དེ་གསུངས་པ་ནང་བཞིན་ཁ་ཐུག་ངེས་དོན་དུ་ཁས་ལེན་དགོས་པ་རེད་ཟེར་བ་རེད། ཁས་ལེན་པ་ཡིན་དུས་ཨ་ནི་མདོ་སྡེ་པའི་ལུགས་ལ་དེ་འདི་རིགས་སོ་ཐར་རིགས་བརྒྱད་ཀྱི་ནང་ནས་བསྙེན་གནས་ཀྱི་སྡོམ་པ་དེ་དེ་ནས་བསྙེན་གནས་ཀྱི་སྡོམ་པ་དེ་ཨ་ནི་མི་མ་ཡིན་པའི་འགྲོ་བ་དེ་ནས་དུད་འགྲོ་ལ་སོགས་ལ་ཡང་དེ་ནས་སྐྱེ་གི་ཡོད་ཟེར་ནས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ལགས་སོ།